ཁོང་བཀའ་དྲུང་གིས་གང་བཀའ་གནང་ན་ལྟར་རེད། འདི་ཉིན་ཨ་ནི་ང་ཕ་གིའི་སྨན་བཅོས་ཅིག་ལ་ཨ་མི་རི་ཀ་སྡོད་པའི་སྐབས་ལ་ཨ་ནི་ཡིད་བཞིན་ནོར་བུ་ཕ་གིའི་ནིའུ་ཇར་སི་ལྷོ་ཁ་དགེ་བཤེས་དབང་རྒྱལ་ལགས་ཀྱི་རི་ཁྲོད་དེ་ཆིབས་བསྒྱུར་གནང་བྱས་དེ་འདྲ་བྱུང་སོང་། དེ་ཙང་ངས་ཨ་ནི་མཇལ་ཁ་ཅིག་ལ་བཅར་ཡིན། དེ་ཙང་བཀའ་ཕེབས་ཡག་ལ་ཨ་ནི་ད་དེ་རིང་ཁ་སང་པའི་རྒྱ་མི་ངོས་ནས་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། འདིའི་སྒང་ལ་ད་པའི་ག་ཟེར་དགོས་རེད། བོད་ཀྱི་ཅིག་གི་སྣོད་བཅུད་ཆགས་ཚུལ་ནས་འགོ་བཙུགས་ནས་ཨ་ནི་བོད་ཀྱི་སྲིད་དོན་གྱི་རྒྱལ་རབས་འདི་ག་འདི་ཚང་མ་ང་ཚོ་ལོ་གཞོན་པས་པའི་ཞེ་པོ་ཅིག་འཇའ་གར་ཅིག་དགོས་ཀྱི་འདུག་དེ་འདྲ་སོང་ན་ཁྱོད་རང་ཅིག་ཕ་གིར་ཡོང་ནས་འདི་བྱེད་ཐུབ་མི་འདུག་ཨང་ཟེར་འདུག་བཀའ་ཕེབས་ཀྱི་འདུག་དེ་འདྲ་སོང་ཙང་ངས་ངེས་པར་དུ་བཅར་ཆོག་ཞུ་དགོས། ད་ང་རའི་ལོ་དང་གཟུགས་པོའི་བབ་ཀྱི་འདི་འགྲུབ་ན་ངས་ངེས་པར་དུ་བཅར་ཆོག་ཞུ། དེ་ཡང་རྒྱུན་རིང་པོ་ནི་མི་ཡོང་། ཡང་སྔོན་མ་ནས་ང་དོན་གཅོད་བྱས་བསྡད་སྡོད་པའི་སྒང་ལ་རྡ་རམ་ས་ལ་རེ་རེ་བཅར་བའི་སྒང་ལ་བོད་བཅས་ཅིག་ཡང་སེ་ཅིག་བྱེད་ཀྱི་ཡོད། འདི་འདྲའི་རིམ་འདྲ་བྱས་ན་ནི་ཨ་ནི་འདི་བྱེད་པ་མི་འདུག་ད་ངས་ཟླ་བ་2་ཙམ་ཅིག་རིང་འདི་བཅར་གྱི་ཡིན། འདས་ཅིག་གིས་ད་ཁྱོད་རང་རྒྱལ་རབས་སློབ་ཁྲིད་བྱེད་བཀའ་གནང་རེད། རེད་དེ། ངས་ག་རེ་ཤེས་པ་གོ་བ་ཐོས་པ་སོ་སོའི་མྱོང་གོམས་གང་ག་ཆ་ལག་ཆ་ཚང་ཁོ་ར་གང་ཡོད་པར་རྡབ་རྡབ་སིག་སིག་རབ་བྱས་ནས་ཨ་ནི་དེབ་འདིའི་ནང་ལ་ད་དེབ་སྔ་ཕྱི་གཉིས་བྲིས་པ་རེད། དེབ་དང་པོ་འདི་རྒྱལ་ཚོགས་ལ་ཞུ་སྐུལ་གནང་བའི་སྐབས་དེར་དབྱིན་ཇི་ཐུགས་གལ་ཆེན་པོ་འདུག་བཀའ་གནང་ནས་བསྡུས་བསྡུས་ཅིག་དབྱིན་ཡིག་ཐོག་ལ་བྲིས་ཅིང་འདི་འདྲའི་ཟིན། འདི་རྗེས་མ་ཡིད་བཞིན་ནོར་བུ་རེད། ད་ག་ནང་བཞིན་སྐྱབས་རྗེ་རྣམ་པ་ཚོ་ཚང་མ་ལོག་འདི་ནང་ད་ཞིབ་རྒྱས་རབ་ཅིག་དགོས་ཀྱི་འདུག་འདི་ནང་ལས་ཀྱི་སྐུ་སྒེར་ཡིག་ཚང་ནས་ཆེད་སུ་ང་ཆོས་རིག་ནང་བཅས་པའི་ཞིབ་རྒྱས་ཅིག་བྲིས་བཀའ་གནང་སོང་ཙང་ད་གང་ཡོད་པ་འདི་ག་འདི་ངས་པའི་ཚང་མ་འདི་ནང་ལ་མ་ཚང་མེད་པ་རབ་ཅིག་བྲིས་ནས་ཡོད། འདི་ལས་ལྷག་ནི་ང་བཤད་ཡ་རྩ་ནས་མེད། ད་འདི་ལུང་གི་བཟོ་འདྲ་བྱས་ནས་མར་ཀློག་བྱས་ནས་འགྲིག་གི་ཡོད་ན་ནི་ཨ་ནི་ངས་ངེས་པར་དུ་ཞུ་ཆོག་འདུག་སེ་སྙན་སེང་ཞུ་རྒྱུ་བྱུང་། ད་ནི་ཡིན་ནའི་ད་ག་རེད། ད་ང་པའི་དེབ་བྲིས་པ་འདི་ལས་ལྷག་གི་དམིགས་བསལ་གྱི་ཞུ་རྒྱུ་མེད། ཡང་འདིའི་བར་དུ་ལ་དེ་ལོ་8་ཙམ་ཅིག་རིང་དཔེ་མཛོད་ཁང་འདྲ་ཕྱིན་རེ་གཅིག་གཉིས་ཙམ་རུ་འདི་ནི་ཐོབ་པའི་མཐོང་བ་བྱུང་བ་དེ་ཚོ་ནི་ངས་འདི་འདི་ཅིག་ཡོད། ག་ཚོད་རེད། ལྷན་ཐབས་ཀྱི་བརྗེད་ཐོ་ཅིག་འདི་ཁེལ་ཡོད། འདི་ཚོའི་ཐོག་ནས་གསལ་བཤད་ཏོག་ཏོག་ཞུས་བྱས་ད་ཀ་ངས་ཞུ་ད་ཞུ་དགོས་རེད་དེ། རྣམ་པ་ཚོ་ཚང་མས་ངས་བྲིས་པའི་རྒྱལ་རབས་འདི་ཐུགས་ཞིབ་ཆོད་མྱོང་ཡོད་ཙང་། ཨ་ནི་ད་ང་ཚོས་ངས་མར་ཞུས་པའི་སྐབས་ལ་དགོངས་པ་འཇགས་ནས། ཨ་ནི་ད་འདིའི་ཉི་མ་སང་ཉིན་འདི་ཨ་ནི་ཁ་སང་བཤད་པའི་འདི་ནང་ལ་ཨ་ནི་པའི་དོགས་པ་ཆོད་པ་མ་ཆོད་པ་འདི་འདྲ་རེ་འདྲ་འདུག་དེ་ཚོ་ག་རེ་རེད་ཟེར་དྲི་བ་གནང་ནས། ཡང་སང་ཉིན་དེ་ང་ཚོ་ཞོགས་ཀས་ཆུ་ཚོད་1་ཙམ་རིང་དྲི་བ་དྲིས་ལན་རུ་གནང་རྒྱུ་བྱས། ཡང་འདི་ནས་མུ་མཐུད་ནས་ངས་ཞུས། ཡང་འདིའི་ཉིན་གང་དེ་ག་རེ་བཤད་པ་དེ་ཚོ་ད་ག་རེ་ཐུགས་ཞིབ་ཆོད་ནས་ཡང་འདི་རབ་ཅིག་གནང་བྱས་སྙན་ཐོ་གནང་བྱས་ནས་དྲི་བ་གནང་བྱས་ང་ཚོ་འདི་འདྲའི་རིམ་པ་ཅིག་གནང་ན་ཨ་ནི་རྣམ་པ་ཚོ་ཡིན་ནའི་ག་སོ་རེ་དགོངས་པ་འཇགས་བསྡད་རབ་ཅིག་ང་ཡིན་ནའི་དྲི་བ་དཔེ་གལ་ཆེན་པོ་འདི་འདྲ་གནང་བའི་སྒང་ལ་ང་རས་ཤེས་པ་དེ་ཚོ་ལ་ད་ངས་ནམ་རྒྱུན་འདི་འདི་རེད་ད་འདི་འདི་རེད་ད་ཞུ་གི་རེད་དེ། ཡིན་ནའི་ང་རས་མ་ཤེས་པ་ད་ཞེ་པོ་ཅིག་རྒྱ་ཆེན་པོ་ཡོད་པ་སོང་ཙང་ཨ་ནི་ང་རང་ལས་བློ་སྐྱེད་རབ་བྱས་བྱས་བཏོན་ནས། ཨ་ནི་ག་སོ་རེད་ད་ང་རང་ལས་ཕན་ཐོགས་ཞེ་པོ་བྱུང་། ཨ་ནི་ངས་ཡང་དཔེ་མཛོད་ཁང་རབ་འདྲ་ལས་ཕར་ཚུར་བྱས་ངོ་ཤེས་པ་རབ་འདྲ་ཡོད་དུས་ཚོད་ལ་ཡིག་རབ་འདྲ་བཏང་བྱས་འདིའི་སྐོར་ག་རེ་ཟེར་གི་རེད་ཟེར་ང་རང་ལས་བློ་སྐྱེད་ཡོང་བ་འདི་འདྲ་སོང་ཙང་། དྲི་བ་དྲིས་ལན་གནང་ཡ་དེ་ང་ཚོ་གལ་ཆེན་པོ་ཞེ་དྲག་འདུག་དེ་འདྲ་སོང་ཙང་འདི་འདྲ་ཅིག་གནང་རོགས་གནང་ཟེར་ནས་ད་ངས་ཞུ་ཡ་བསམ་བློ་འདི་འདྲ་ཅིག་ཡོད། ད་འདི་ནས་རྒྱལ་རབས་འདི་ཕར་ད་ག་སུ་བཅུག་རེད། ལུང་གི་སར་རུ་ཅན་མར་ཀློག་ནས་ག་ལེ་ག་ལེ་མར་ཀློག་ཅན་ཕར་ཞུ་ཡ་རབས་འདི་ཡིན། འདི་འདྲ་སོང་ཙང་ཨ་ནི་ད་དེ་འདི་རབས་ཅིག་རེད། ཐོག་མ་ད་ག་སོགས་རེད། ད་ཆེད་བརྗོད་དེ་གཅིག་གསན་དུས་སུ་ཀློག་ནི་གོ་བ་གང་ཡོད་མ་རེད། གོ་བ་གང་ཡོད་མ་རེད། ད་ད་ག་སོགས་རེད། དེབ་འདི་བྲིས་དགོས་ཡག་གི་རྐྱེན་རབ་ག་རེ་བྱུང་བ་རེད། སྐུལ་མ་རབ་ག་རེ་བྱུང་བ་རེད་ཟེར། ད་ང་རང་ཚོའི་ལུགས་སྲོལ་རབ་ཅིག་རེད། མདོ་དོན་ཆེ་བ་ཉིད་བརྗོད་ནས་ག་སོ་ར་གཅིག་གསན། ད་ང་ཚོས་སྔོན་ལ་དགོས་སོགས་ཆོས་བཞི་ནང་ནས་དགོས་པ་ག་རེ་ཡོད་པ་འདི་གའི་འདི་ད་འདིའི་རྒྱུ་མཚན་ག་རེ་ཡོད་པ་འདི་གའི་འདི་གསལ་པོ་ཅིག་མཁྱེན་ན་ཨ་ནི་ཉན་ཉན་ཡིན་ནའི་ད་འདི་དགེ་སྦྱོང་རབ་འདི་འདྲ་ཅིག་འདུག་དགོངས་པ་རབ་ཅིག་ ད་ང་ཚོའི་ཁ་སང་ལམ་རིམ་ཅིག་ལྟར་ཡིན་ན་ནི་ཆོས་ཁུངས་བཙུན་པ་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པ་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཟེར་གྱི་འདི་འདྲ་གསུངས་ཡོད་རེད། ང་འདི་འདི་འདྲ་གི་ཆེ་བ་ཅིག་ད་ལྟ་ཡོད་མ་རེད་དེ། ཡིན་ནའི། ཨ་ལས་དང་པོ་ང་ཀུན་སློང་རུ་བྱུང་བ་རེད། ག་རེ་ག་འདྲ་བྱུང་བ་རེད་ཟེར་ཏོག་ཙམ་མར་ཞུས་བཞག་ན། ཁོ། ད་ག་སེ་རང་བཞིན་གྱ་ཚོམ་རབ་བྱས་ནི་ཁོ་རའི་རིགས་སུ་རབ་བྱས་བྱས་པ་ཅིག་མ་རེད། ཁོ་དང་པོའི་ཁུངས་དང་ལུང་རབ་འདི་འདྲ་རབ་ཅིག་འདུག་ག་དགོངས་རབ་ཅིག་བྱུང་ནས་ཡང་རྣམ་པ་ཚོ་ཡིན་ནའི་རྗེས་ལ། ཁོའི་ཁུངས་རབ་འདི་འདི་འདྲ་ཅིག་ལ་གཏུགས་འདུག་ག་དགོངས་རབ་ཅིག་ཡོང་མདོག་ཁ་པོ་རེད། འདི་འདྲ་སོང་ཙང་ངས་དེའི་ལོ་རྒྱུས་རབ། ད་ངས་འདི་བྲིས་དགོས་ཡག་གི་རྒྱུ་མཚན་ག་འདྲས་ག་འདྲས་ཡིན་པ་འདི་ལོ་རྒྱུས་རབ་ཅིག་རོབ་ཙམ་རབ་ཅིག་ད་འདི་ངའི་ཆེ་བ་འདི་འདོན་ཆེད་ཞུས་པ་རེད་འདི་རྩ་ནས་མེད། འདི་ཁོ་རའི་སྔས་མ་ནས་ཡིན་ན་དེབ་ཀྱི་ལུགས་སྲོལ་འདི་ཡོད་རེད། དེབ་བྲིས། ཕྱག་དཔེ་ན་ག་རེ་བྲིས་ནས་ཨ་ནི་རྩོམ་པ་པོའི་རྩོམ་བྱང་འདི་ཞུ་གི་བསྡད་ཡོད་རེད། ད་དེང་སང་ཕྱིའི་རྒྱལ་ཁབ་ཀྱི་རྩོམ་པ་པོའི་རྩོམ་བྱང་འདི་མགོ་བདེ་བྱས་ནས་འདིའི་ལོ་རྒྱུས་འདི་གས་འདི་སྔོན་ལ་བྲིས། ཨ་ནི་འདི་ནས་གཞི་ནས་ཨ་ནི་ལོ་རྒྱུས་ལྟེ་བ་ནས་མར་སླེབས་ཡ་རེད་པ། ད་འདི་འདྲ་རེད། བྱས་ཙང་ངས་འདིའི་བྲིས་ཡག་གི་སྲོལ་དེ་ལུགས་སྲོལ་རབ་དེ་ཕྱིའི་རྒྱལ་ཁབ་ཀྱི་ལུགས་དང་ཕྲན་བུ་མཐུན་པ་རབ་ཅིག་འདི་འདྲ་ཅིག་ཡོད། འདི་འདྲ་སོང་ཙང་ཨ་ནི། འདི་ཞུ་གི་ཡིན། ཁ་སོར་བའི་སྔོན་ལ་ངས་འདི་རྐྱེན་ག་རེ་བྱུང་བ་རེད་ཟེར་ཞུ་གི་ཡིན། འདི་སོང་ད་ང་ཕལ་ཆེར་ལོ་ཉི་ཤུ་རྩ་གྲངས་ནང་ལ་རེད། སྤྱི་ལོ་1931གི་ལོ་དེ། ཨ་ནི་ད་ཁྲི་སྨོན་ཞེས་པའི་ད་མཚན་ལ་ནོར་བུ་དབང་རྒྱལ་ཞུ་བ་རེད། ཁོང་ད་སྔོན་མ་ཤིང་སྟག་སིམ་ལའི་ཆིངས་ཡིག་ཇི་ལྟར་བཞག་ག་ཕལ་ཆེར་ཅིག་གི་བོད་ཀྱི་ད་ཕྱག་ལས་རྒྱ་ཆེན་པོ་ཅིག་གནང་ཡོད་རེད། འདི་འདྲ་སོང་ཙང་31ལོ་དེ་བའོ་ཀ་ལིང་ལ་ཕ་གིའི་རི་ཁྲོད་ཅིག་ཡོད། དེ་ང་སྐད་གཏོང་གནང་བྱས་ནས་ཨ་ནི་ཤོག་གསུང་གི་འདུག་ངས་ཕ་གིར་བཅར་ཡིན་པས། འདིའི་ཉིན་གང་དེ་ཅིག་གི་སྔོན་མ་མན་ཇུས་བོད་ལ་དབང་ཡོད་བྱས་པའི་ལོ་རྒྱུས་དེ་ག་དེ་ཞིབ་ཅིང་ཕྲ་བར་བྱས་གསུངས། བོད་ནང་ནས་རྒྱ་མི་ཕུད་པའི་ལོ་རྒྱུས་དེ་ག་དེ་གང་ག་གསུངས། མཐའ་མ་རྒྱལ་བ་རིན་པོ་ཆེ་རྒྱ་གར་ནས་ཚུར་ཆིབས་གནང་ནས་ཨ་ནི་ཤིང་སྟག་སིམ་ལ་ལ་ཨ་ནི་ཆིངས་ཡིག་རྒྱག་ག་བློན་ཆེན་བཤད་སྒྲའི་ཕྱག་རོགས་ལ་འདུག་སེ་གཏོང་གནང་བྱུང་། ཨ་ནི་དེའི་སྐབས་ལ་ཅིག་བོད་རང་དབང་ཡིན་པའི་དག་སྐྱེལ་གནང་སྟངས། རྒྱ་མིས་བོད་རྒྱ་ཁོངས་ཡིན་པའི་སྐད་ཆ་བཤད་སྟངས་འདི་ཚོའི་སྐོར་ལ་འདི་འདྲ་འདི་འདྲ་རབ་ཅིག་བྱུང་། འདི་འདྲ་སོང་ཙང་ད་འདིའི་ཡིག་ཆ་འདི་ག་འདི་གང་ག་ཁྱོད་རང་སྤྲད་ཀྱི་ཡིན། སྤྲད་ཀྱི་ཡིན། ཁྱོད་རས་འདི་ལ་འདི་རབ་ཅིག་བྱས་ནས་ཨ་ནི་བོད་ལ་ཕན་ཐབས་ཀྱི་ཅིག་ལོ་རྒྱུས་འདི་ག་འདི་ཆ་ཚང་རབ་ཅིག་ཅིག་བང་རབ་སྒྲིག་རབ་ཅིག་བཟོ་ཐུབ་ན་ཡག་པོ་ཡོང་ང་ཟེར་ནས་ཁ་བཏགས་ཅིག་ཏུ་བསྒྲགས་ནས་ད་ཕྱག་བྲིས་པའི་ཁ་སོ་རེ་ཕོན་ཆེན་པོ་ཅིག་འདུག་ད་འདིའི་ནང་ལ་གཙོ་ཆེ་ཤོས་རབ་དེ་ཤིང་སྟག་སིམ་ལའི་ཆིངས་ཡིག་གི་དང་པོ་གླེང་གཞི་ནས་བྱས་པ་ཅིག་མཇུག་མ་རྫོགས་ཀྱི་བར་ཆ་ཚང་ཅིག་དེབ་ཅིག་འདུག་འདི་བྱས། འདིའི་སྒང་ལ་ད་ཅིག་ཨ་མདོ་འབའ་ལི་ཐང་ད་ས་མཚམས་ཁག་གི་རེད། འདི་ཚོ་དགོན་སྡེ་ཁག་གི་ག་སོགས་རེད། ཆོས་རྒྱུན་སྐོར་གྱི་ཡིག་ཆ་དང་། འདི་ཚོའི་ཨ་ནི་ཡང་ཕར་གནང་ངས་དབྱིན་ཇིའི་ཐོག་གི་ཡིག་ཆ་དང་། ཨ་ནི་དེ་དང་སྦྲགས་ཀྱི་ཅིག་གི་སྐབས་མཚམས་ལ་ད་རྒྱ་བོད་ཕྱི་ནང་སྐད་ཆ་མང་པོ་ཅིག་བོད་ཕྱི་ནང་སྐད་ཆ་མང་པོ་ཅིག་བྱུང་བ་རེད། དེ་ཚོའི་སྐབས་ལ་ས་བཀྲ་ངོ་མ་འདི་བྱས། ད་ས་བཀྲ་ངོ་མ་ས་ཡིག་བརྒྱབ་པ་དེ་མ་རེད། ད་ས་བཀྲ་དེ་སྔོན་ནས་པར་བརྒྱབ་པ་འདྲ། དེ་འདྲའི་ས་བཀྲ་ཅིག་གི་ཐོག་ལ་ཨ་ནི་བཀའ་མོལ་གནང་དུས་པའི་ཐིག་དེ་ཚོ་འདི་འདྲ་འཐེན་རེས་བྱས་པ་རེད། དེ་ཚོ་ནས་བྱས་པ་ཚང་མ་ང་གནང་བྱས། འདི་བྱུང་། དེ་འདྲ་སོང་ཙང་ཁྱོད་རས་ཅིག་བྱེད་གསུང་གི་འདུག་སྟེ། དེའི་སྒང་ལ་ང་ལོ་ཡ་གཞོན་གཞོན་རེད་པ་རེད། དེ་འདྲའི་སྣང་བ་ཡ་ཁྱད་མེད། ཨ་ནི་ཁྱེད་སྐབས་དེ་དུས་ཨ་ནི་ཡ་ཡོང་བ་མི་འདུག་ནི་ཞུ་ནུས་མ་བྱུང་། ཁ་བཏགས་ཅིག་སྤྲད་མ་སུ་ར་གནང་ཙང་འདི་ཞུས་བྱས་དེ་འདྲ་སེ་བྱས་པ་ཡིན། འདི་ནས་ད་46ལོ་ཡིན་པ་ཡོད། ཡིན། 46གི་ལོ། ཨ་ནི་ང་ཚོའི་ནང་མི་ཚང་མ་རྒྱ་གར་ལ་གནས་སྐོར་ཅིག་ལ་ཡོང་བ་ཡིན། གནས་སྐོར་ཅིག་ལ་ཡོང་དུས་འདི་ཚང་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་གྱི་བྱེད་ཡག་གི་ཨ་ནི་དུས་ཚོད་སླེབས་བསྡད་ཤག་ད་ཀལ་ཀ་ཏ་ལ་ནི་མི་མང་གི་པས་ཅིག་གི་པས་རྔམ་སྟོན་ཁྲོམ་སྐོར་བྱས་ནས་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ལམ་ཁ་ཁག་ལ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ང་ཚོས་གནས་སྐོར་ཞུ་གི་ཞུ་གི་བྱས་ནས་བོམ་བེ་ལ་ཕྱིན་པ་ཡིན། བོམ་བེ་ལ་མི་ག་སླེབས་དུས་ང་ད་དེ་ང་ད་དྲག་པོ་ར་བ་ཅིག་ཞེ་པོ་ཅིག་བྱེད་ཀྱི་འདུག་ལ། ཨ་ནི་པས་མེ་སྒྱོགས་དམག་ད་དེ་ཚོ་མང་པོ་ཅིག་ངོ་ལོག་བརྒྱབ་པ་རེད། དབྱིན་ཇིའི་མཚོ་ཁ་དེ་ངོ་ལོག་བརྒྱབ་པ་རེད། དབྱིན་ཇིའི་ཚོང་ཁང་ཞེ་པོ་ཅིག་གཏོར་ཤག་དེ་ཚང་གཏོར་བྱས་ང་ཚོ་པས་ང་ཚོ་སྡོད་ས་དེ་མཚོ་ཁ་རབ་ཅིག་ལ་ཁེལ་བསྡད་ཤག་འདི་ནང་ལ་སྡོད་མ་ནུས་པར་དེ་འདྲ་བྱུང་། ཨ་ནི་དགོང་དག་རྩ་དེ་གང་ག་འཇགས་སོང་། ང་ད་རེས་ཅིག་མི་མང་ལ་པཎྜི་ཏ་ནེ་རུས་ལེགས་སྦྱར་གནང་གི་ཡོད་རེད་ཟེར་འདུག་འདི་སོང་ཙང་ཨ་ནི་དེ་ལྟད་མོ་ལྟ་ག་ཕྱིན་པ་ཡིན། ལྟད་མོ་ལྟ་ད་མི་མང་པས་ཞེ་པོ་ཅིག་ད་མཚོ་ཁ་དེ་པས་བྱེ་མའི་ཐང་ཆེན་པོ་རེད་འདུག་འདི་ག་ལ་ཏག་ཏག་ཁེངས་བསྡད་ཤག་ནེ་རུ་ཅི་ད་རེད་ཟེར་མིག་གིས་ད་མཐོང་གི་མི་འདུག་ནེ་རུ་དང་སར་དར་པ་ཊེལ་དང་ལྕམ་ནེ་ཏུ་དང་ཁོ་ན་ཚོ་ ད་གན་དྷི་མི་འདུག་སར་དར་པ་ཊེལ་འདུག་ལྕམ་ནེ་ཏུ་ཟེར་འདི་ཏན་ཏན་འདུག་ནེ་རུ་འདུག་ཨ་ནི་ད་འདི་ནས་ཁ་ཤས་འདུག་ཁོང་ཚོས་ཨ་ནི་ལེགས་སྦྱར་གནང་གི་འདུག་ལེགས་སྦྱར་གནང་ཨ་ནི་ཁོང་ཚོ་བསྡད་ཡོད་རེད་ཟེར་མཁན་གྱི་བརྡ་མཚོན་བྱེད་ལ་བྱེད་པའི་ཅིག་གློད་ནས་འདིའི་ཁ་ཐུག་དེ་ཤེས་མི་དཔེ་རྒྱ་ཆེ་དྲགས་རབ་བྱས་ནས་ཧ་ཡང་གོ་ཡ་གི་མི་འདུག་ག་གའི་ཁོང་ཚོ་བཀའ་མོལ་གནང་མཁན་གོ་བ་ཡོད་མེད་ཤེས་ཡ་མི་འདུག་དེ་བྱེད་པའི་ཅིག་གློད་བྱས་སྡོད་གི་ད་འདིའི་འོག་བསྡད་ཡོད་རེད་ཟེར་གི་ཨ་ནི་སྐད་ཆ་འདི་ཚོ་རྒྱང་གྲགས་ཡོད་ཙང་གང་ག་ཐག་ཉེ་བོ་གོ་གི་འདུག་ང་ཚོ་ཡིན་པོ་ཁ་ཆེ་ཅིག་ཁོང་གི་པའི་སྐད་རབ་དེ་བསྒྱུར་རོགས་བྱས་དུས་ཙང་ཧིན་དུ་སྐད་རབ་ཐེབས་ཆག་ཐེབས་ཆག་རབ་ངས་ཤེས་ཀྱི་ཡོད། ཡོད་དེ་འདི་འདྲའི་གོ་དོན་རྟོགས་ཤེས་ཀྱི་མེད། ཨ་ནི་དེའི་སྐབས་ལ་ཨ་ནི་ཅིག་གི་ད་སོ་སོའི་ལུང་པའི་ནང་ལ་ཕྱིའི་རྒྱལ་ཁབ་ཀྱི་བཙན་དབང་གི་འདི་སླེབས་ནས་ཨ་ནི་ད་བས་ང་ཚོའི་ལུང་པའི་ཨ་ནི་ཐོན་ཁུངས་དཔེ་ཡོད་ན་མེད་ན་ཚང་མ་ཨ་ནི་དེ་དབྱིན་ཇིའི་ལུང་པ་འོ། དེས་མ་ཟད་ཨ་ནི་ང་ཚོ་ལ་དཔེ་ཅིག་འདི་བྱས་བྱས་རབ་དེ་འདྲའི་ཞེ་པོ་ཅིག་བཀའ་གནང་ཨ་ནི་མི་མང་འདི་དཔེ་ཞེ་པོ་ཅིག་དགའ་གུས་བྱས་ནས་དགའ་མདོག་ཁ་པོ་རབ་ཀྱི་རྣམ་འགྱུར་ཞེ་པོ་ཅིག་བསྟན་སོང་། བསྟན་ཙང་འོ་ན་རང་བཙན་ཟེར་འདི་དངོས་གནས་དྲང་གནས་ད་ལྟ་འདུག་སེ་འདི་འདྲ་རི་ལི་མོ་ཊ་ཅིག་ཟེར་འདི་ཡར་རྒྱས་ཞེ་དྲག་འདུག་སྟེ་འདི་ཚོ་ལས་ཁོང་ཚོས་དགོས་ཀྱི་མེད་པ་རེད། ད་སོ་སོའི་ལུང་པ་ལ་སོ་སོས་བདག་པོ་རྒྱག་དགོས་ཡ་གི་གནད་དོན་མང་པོ་ཞིག་སོང་ཙང་ཁོང་ཚོ་དགའ་སེམས་ཞེ་པོ་ཅིག་དེ་འདྲའི་གི་སེམས་འགུལ་རབ་ཅིག་ཐེབས་ཅིག་ང་རའི་སེམས་འགུལ་ཅིག་ཕན་འདི་དངོས་གནས་རེད་བསམ་ཙང་དེ་ནས་ཕར་ལ་དུས་ཙང་ང་རྩེ་དཔོན་བྱས་ནས་ལོ་གསུམ་བཞི་ཙམ་ཕྱིན་པ་རེད། ཕར་ཕྱིན་རྗེས་ཨ་ནི་གསང་བ་རྣམ་པ་ཚོ་ཚང་མ་ཞུས་པ་ཡིན། ད་ད་ལྟ་དུས་འདི་ཤོད་བྱ་ང་ཚོ་ཡག་པོ་ཞེ་དྲག་འདུག་ཟེར། ད་46་ལོ་དེ་རེད། ཡག་པོ་ཞེ་དྲག་འདུག་ཡིན་ནའི་ད་ལྟའི་དུས་བདེ་པོ་འདི་ཡོད་པའི་སྐབས་དེ་ཕྱག་ལས་གནང་མ་ཐུབ་ན་ནམ་ཞིག་ཨ་ནི་ག་འདྲས་ཡོང་ཤེས་ཡ་ཙང་ནི་མི་འདུག་རྒྱ་གར་མི་མང་འདི་ཚོ་ནི་ད་རང་བཙན་ཐོག་ལ་ཞེ་པོ་ཅིག་འདི་བྱེད་ཀྱི་འདུག་བྱས་ཙང་དབྱིན་ཇིའི་ད་བས་འདི་ག་གནས་ཡ་རུ་མེད་པ་ཅིག་ཆགས་འགྲོ་གི་འདུག་འདི་འདྲས་སོང་ཙང་བས་ད་གང་ག་རེ་གནང་དགོས་རེད་ཟེར་ན་ང་ཚོའི་མི་སེར་ལ་ད་ཅིག་གི་ཁྲལ་བསྡུ་ཁྲིམས་ལུགས་དེ་ཚོ་གང་གི་ཅིག་ཐོག་ལས་བྱམས་སྐྱོང་གནང་ཡ་རུ་ཅིག་རྒྱ་ཆེན་པོ་ཅིག་ཡོད་རེད། སྔ་མ་ནས་ཡིན་ན་ནི་སྔ་མོའི་ལོ་སོ་ཁོ་ར་ཅིག་གནང་བཞུགས་རེད། དེ་འདྲས་སོང་ཙང་ཡུལ་དུས་དང་བསྟུན་པའི་ཕྱག་ལས་གནང་ཡ་རུ་འདྲ་ཡག་པོ་མེད་འགྲོ། དེ་ཚོ་དགོངས་བཞེས་གནང་རོགས་གནང་ཟེར་གསང་བ་རྣམ་པ་ཚོ་སྐུ་མདུན་ཚང་མའི་སྐུ་མདུན་ལ་བཅར་ནས་ཞུས་པ་ཡིན། ཚང་མས་བ་དེ་ཡག་པོ་ཞེ་དྲག་འདུག་ཨ་ནི་དགོངས་འཆར་གསུངས་པ་ཞེ་པོ་འདུག་གསུང་གི་མ་གཏོགས་ཅིག་དེ་ཙམ་གྱིས་ང་ཚོས་ཡར་ཞུས་པ་ལ་དེ་ཙམ་གྱིས་ང་ཚོས་ཚོགས་འདུ་ཅིག་ད་ལས་ཞུས་ཡོད་མ་རེད། གསང་བ་རྣམ་པ་ཚོ་གཟིམ་ཤག་ལ་ཞུས། ཨ་ནི་དྲུང་རྩིས་ལྷན་རྒྱས་ཡོང་དུས་ད་ནི་པའི་རྒྱ་གར་ཕྱིན་འདི་འདྲ་འདི་འདྲ་མཐོང་བྱུང་ང་ང་ཚོ་ཅིག་གནང་ན་མ་གཏོགས་རྩ་ནས་ཡོང་བ་མི་འདུག་ཟེར་ཞུ་ག་རབ་བྱས་རྗེས་འདི་འདྲ་ཟེར་ཡིན། འདི་ནས་རིང་པོ་མ་ཐོགས་པ་ཨ་ནི་འདི་རེད། ག་རེ་ཟེར་བ་རེད། ངའི་ད་འདི་འདྲའི་གི་ཀུན་སློང་རབ་ཅིག་བྱུང་ག་ཡིན་ན་ད་འདི་རབ་ཅིག་ལ་ག་རེ་ཟེར་བ་རེད། བོད་ཟེར་མཁན་འདི་པས་ད་ང་ཚོ་འཛུལ་བསྡད་པའི་སྐྱོན་གྱིས་ཕྱིའི་རྒྱལ་ཁབ་ནང་ལ་རྩ་ནས་འདི་རབ་བྱེད་ཐུབ་ཀྱི་ཡོད་མ་རེད། བོད་ཀྱི་གནས་ཚུལ་ཤེས་ཐུབ་ཀྱི་ཡོད་མ་རེད། ཕྱིའི་རྒྱལ་ཁབ་ནང་ལ་བོད་པའི་གནས་ཚུལ་བཤད་ན་དབྱིན་ཇི་བཤད་པ་དང་རྒྱ་མི་བཤད་པ་གཉིས་མ་གཏོགས་གོ་ཡ་རྩ་ནས་ཡོད་མ་རེད། དེ་འདྲ་སོང་ཙང་ད་འདི་གལ་ཆེན་པོ་ཅིག་འདུག་འདི་ཚོ་ཅིག་བོད་པའི་རང་དབང་ཅན་འདུག་ཡོད་པའི་གསལ་བསྒྲགས་བྱེད་ཡ་ཁྱོད་ར་ཅིག་རྒྱུགས། ད་དེ་མིང་བཏགས་ཡ་རེད་དེ་གསེར་དངུལ་སྒྲུབ་འདུ་བྱེད་དགོས་ཀྱི་གསེར་སྒྲུབ་དགོས་ཀྱི། ད་དེའི་ཁ་ཐུག་ལས་འགྲོ་དགོས་རེད་གསུངས་པའི་སྒང་ལ་ཡང་སེ་འབྲས་སུ་དགག་བྱ་གནང་བྱུང་། ཨོ་ད་འདི་པས་ཅིག་གི་ད་དོན་དག་མེད་པ་འདི་འདྲ་སུ་གཏོང་བ་ན་ཨ་ནི་པས་ཕྱིའི་རྒྱལ་ཁབ་ལ་འབྲེལ་བ་རབ་རྒྱ་ཆེན་པོ་གནང་ཅི་ལྟར་གནང་ན་རྩ་ནས་ཡོང་གི་མ་རེད་པས། ཆོས་ལ་འགལ་རྐྱེན་བྱེད་ཀྱི་རེད་གསུངས་འདུག་དེ་ཡང་སེ་འབྲས་ལ་བཀའ་མོལ་ཞུ་དུས་ཨ་ནི་སེ་འབྲས་ཀྱི་ཆོས་རྒྱུན་འདི་ག་དེ་གང་ག་ལོ་བོད་གཞུང་གི་དངུལ་ལ་རག་ལས་བསྡད་པ་རེད། ལོར་དེར་བསྡད་བསྡད་པ་རག་ལས་བསྡད་པ་རེད། ལོར་འདི་བརྟན་པོ་བཟོ་ཡ་ལ་གསེར་མ་ཉོས་ན་ལོར་འདི་བརྟན་པོ་ཡོང་མ་རེད། ཉི་མ་གཅིག་པས་ཆོས་རྒྱུན་ལ་སྐྱོན་བྱེད་ཀྱི་རེད་ད་ཟེར་ནས་ཡ་ཁོང་ཚོས་འུར་སྐྱོན་བྱས་ཨོ་ད་བཏང་དགོས་ཀྱི་ཡིན་གཅིག་མིན་གཅིག་གཏོང་རོགས་གནང་འཕྲལ་དུ་ཐོན་དགོས་ཀྱི་ཞུ་བ་གནང་ཨ་ནི་གློ་བུར་ལ་ང་གཏོང་གནང་བྱུང་། གཏོང་གནང་ཡ་གང་ཨ་ནི་སྐབས་རེ་ལེགས་པོ་གཅིག་ལ་ད་བས་ཁ་སོ་རེ་སྐབས་ལེགས་པ་རེ་གཅིག་ལ་སྔོན་མ་ནས་ད་རག་བི་སུ་ཀུལ་ཟེར་རེ་འདྲ་ད་བདུན་པ་སྟག་བྲག་ལག་པ་གཏོང་གནང་རེ་འདྲ་ད་འདི་ནས་གོ་ལག་སྒྲུབ་འདོད་གཏོང་གནང་ད་ཨ་ནི་འདི་ནས་ཁ་ཚོ་དམག་གོ་ཡོད་ཅེས་སློབ་སྦྱོང་གཏོང་གནང་རེ་འདྲ་བྱུང་བ་རེད། དེ་ཚོ་པ་སེ་ག་རེ་འཁྱེར་ཡོད་མེད་ཙང་གསུང་རྒྱུ་མི་འདུག་པ་སེ་ག་རེ་འཁྱེར་ཡོད་མེད་ཙང་གསུང་ཡ་མི་འདུག་ཨ་ནི་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་དུ་མ་ཕེབས་པ་རེད་དེ་རྒྱ་མིས་པ་སེ་རོ་ཅིག་ཕུལ་མེད་འགྲོ་ཅིག་བྱས་པའི་སྐད་ཆ་རེ་ཅིག་མ་གཏོགས་དེའི་གསལ་པོ་ཅང་ཅིག་ཧ་གོ་མ་བྱུང་མ་བྱུང་། ཨ་ནི་ད་པ་སེ་ཞུས་ངས་བོད་པའི་པ་སེ་ཅིག་དགོས་ཀྱི། ཨ་ནི་པ་སེ་ཞུ་སྟངས་ཤེས་མི་འདུག་ང་ཚོས་པ་སེ་ལུགས་སྲོལ་ཙང་རྒྱུས་ཡོད་མ་རེད། ཨ་ནི་ཤོག་གུ་ཅིག་སྒང་ལ་བྲིས། ད་བོད་ཤོག་ཆེན་པོ་ཅིག་སྒང་ལ་བྲིས་བྱས་ཨ་ནི་གྲལ་ཞུགས་སློབ་ཕྲུག་དོ་དམ་ཞྭ་སྒབ་པ་ངོ་ལས་ཨ་ནི་དེ་བོད་ཀྱི་ཚོང་དོན་ལྟ་སྐོར་ལ་འདུག་ཕྱིན་སོང་། ཨ་ནི་འདི་ཚོ་རྒྱལ་ཁབ་ཐམས་ཅད་ཀྱི་ངོས་ལེན་གྱི་ཐོག་ནས་བཀའ་ཆོས་མ་གནང་རོགས་གནང་ཟེར་ཡོད། ད་འདི་འདྲ་ཅིག་མ་གཏོགས་འགལ་ཡོད་མ་རེད། ཨ་ནི་འདི་ཀུ་དབྱིན་ཇི་ནང་ལ་བསྒྱུར། ཨ་ནི་དེ་རམ་པ་ཕྱི་རྒྱལ་ལས་ཁུངས་བསྐོང་བ་ཡིན། རམ་པས་འདི་ཅི་ན་ཕྱག་དམ་དེ་ཚོ་གནང་། ཨ་ནི་སོ་སོ་སོ་པར་དེ་བྱ། ད་ངས་པ་སེ་འདི་འདྲ་ཅིག་འཁྱེར་ཡོད་རེད། ད་པ་སེ་དང་པོ་འདི་ཡིན། བོད་རང་བཙན་གྱི་པ་སེ་དང་པོ་འཁྱེར་མཁན་འདི་ཡིན་པའི་ཁུལ་ཡིན། འདི་འཁྱེར་ཕྱིན། རྒྱ་གར་གྱིས་དེ་དགའ་པོ་བྱེད་ཀྱི་མ་གཏོགས་ཅིག་འགལ་རྐྱེན་རུ་བཏང་གི་མི་འདུག་རྒྱ་མིས་ཀར་ཀོར་ཞེ་དྲག་བཤད་བྱུང་། རྒྱ་མིའི་ནང་ལ་པ་སེ་དེ་འཁྱེར་ནས་ཁས་ལེན་བྱས་མ་བྱུང་། བྱས་མ་བྱུང་སྟེ། ངས་རྒྱ་མིའི་པ་སེ་འཁྱེར་མེད། ད་ཁོང་ཚོས་བི་ས་བརྒྱབ་ཡོད་མ་རེད། འབར་མས་བི་ས་བརྒྱབ་བྱུང་། ཧོང་ཀོང་གིས་བི་ས་བརྒྱབ་བྱུང་། དེ་ན་མར་འགྲོ་སྒང་ལ། རྒྱ་མི་རང་གིས་བརྒྱབ་མ་བྱུང་། མ་བྱུང་དེ། ངས་རྒྱ་མིའི་པ་སེ་མ་འཁྱེར། འདི་ནས་སྔོན་ལ་རྒྱ་ནག་ལ་ཕྱིན། རྒྱ་ནག་ལ་འགྲོ་བ་ག་རེ་ཟེར་ན། རྒྱ་ནག་གི་གནས་ཚུལ་བལྟས་ནས་ཨ་ནི་ཕྱི་རྒྱལ་ལ་ཁྱབ་བསྒྲགས་བྱེད་དགོས་བསམ་ནས། དེ་འདྲས་ཀྱི་བལྟས་ནས་རྒྱ་གར་གྱི་དེ་ཙང་ཞེ་དྲག་འདི་བྱེད་ཀྱི། དེ་ཙང་རྒྱ་གར་རང་བཙན་རག་ཅིག་ད་འདི་རེད། ད་ལྟའི་ག་སོ་རེད། མི་སེར་སྐྱེ་སྒོ་གཞུང་འདི་བཙུགས་རྒྱུ་རེད། ད་རང་བཙན་རག་འདི་གཉིས་བར་དེ་ག་ཝར་ནར་ཇ་ནེ་རལ་བསྡད་ཤག་ག་ཝར་ནར་ཇ་ནེ་རལ་རཱཇ་གོ་པཱ་ལ་ཅཱ་རི་གནང་གི་འདུག་པི་རའིམ་མི་ནི་སི་ཊར་ནེ་རུ་རང་རེད། ཁོང་ཚོ་མཇལ། ཨོ་དེ་དང་པོ་མཇལ་དུས་ག་ཝར་ནར་ཇ་ནེ་རལ་འདི་རེད། ལོརཌ་མའུནཊ་བེ་ཊན་རེད། དབྱིན་ཇི་རང་རེད། དབྱིན་ཇི་རང་རེད། ཁོང་ཚོ་ཐུག་བྱུང་། ཁོང་ཚོ་ཐུག་ཁོང་ཚོ་བལ་ད་རང་བཙན་རང་གི་ཆེ་རྟགས་བཏོན་ནས་མཇལ་འཕྲད་ཞུས། དེ་བློན་ཆེན་ནེ་རུ་ཇི་དང་ཆེ་རྟགས་རང་བཏོན་ནས་མཇལ་འཕྲད་ཞུས། དེ་ནས་མ་ཧཱ་ཏྨ་གྷན་དྷི་མཇལ་བྱུང་། མ་ཧཱ་ཏྨ་གྷན་དྷི་བིར་ལ་ཧའུ་སི་ལ་བཞུགས་ཤག་དེ་ཙང་དེ་མཇལ་བྱུང་། མ་ཧཱ་ཏྨ་གྷན་དྷི་གིས་ཅིག་ད་བཀའ་མོལ་གྱི་ཞོར་ལ་ད་བསླབ་བྱས་སོང་། ང་ཚོས་ཡང་པ་ཞུ་ཡག་གི་མིན་ན། ང་ཚོ་འདུག་སེ་རྒྱ་ནག་ལ་འགྲོ་མཁན་ཡིན། ཨ་ནི་འདི་ཚོ་བས་བཀའ་སློབ་གནང་རོགས་གནང་ཟེར། བཀའ་སློབ་ཇི་ལྟར་གྱི་དམིགས་བསལ་གནང་མཁན་མི་འདུག་སྟེ། ད་ག་སེ་བྱས་ནས་བས་བཀའ་མོལ་ག་རེ་གནང་ནའི་སྙིང་པོ་ཡོད་པ་རེད་པ་ཤ་སྟག་ཅིག་ཨ་ནི་བོད་ཀྱི་བས་ཐོན་ཁུངས་ག་ཡོད་རེད་གསུང་ཡ་རོ། བོད་ལག་ཤེས་ག་ཡོད་གསུང་ཡ། འདི་འདྲ་འདྲ་བཀའ་འདྲི་གནང་བྱས། འདི་འདྲ་གནང་བྱས། དེ་ཚོ་གང་ག་བསམ་གྱིས་མི་ཁྱབ་པ་འདི་ཅིག་མཇལ་བྱུང་། འདི་ནས་མར་རྒྱ་ནག་ལ་ཕྱིན། རྒྱ་ནག་ལ་ཨ་ནི་ཅང་ཀྲུའུ་ཞི་ཐུག་ཡ་ལ་སོགས་པ་འདི་ཚོ་གང་ག་བྱས། ད་འདི་ཚོ་རྗེས་མ་ངས་འདིའི་སྐབས་དེ་ཞུ་གི་ཡིན། ཞིབ་ཆ་རུ་མང་པོ་ཞུ་རྒྱུ། ད་རྒྱ་མི་ཚོ་རྩོད་པ་བརྒྱབ་པ་ཅིག་བྱས། ད་ང་རྒྱ་མི་སྐད་བྱས་པ་མ་རེད་དེ། འདིའི་སྐབས་དེ་ཅིག་ཡང་ཅང་དེ་ཅིག་ཚོ་ད་ལྟའི་གུང་ཁྲན་སོར་འདི་འདྲའི་པས་ནམ་རྒྱང་ནམ་རྒྱང་འཇུས་གཏུབ་བྱེད་འདྲ་མ་རེད། སྐད་ཆ་བཤད་ས་འདུག་ཡང་ཁོང་ཚོས་ཉེན་ཁ་ཅིག་རྩོམ་རིག་པའི་ནག་པོ་རབ་ཅིག་བཤད། རྩོམ་རིག་པ་འཇམ་པོ་རབ་ཅིག་བཤད་བྱས། འདི་འདྲ་འདི་འདྲ་བྱས་ནས་ཁྱེད་དེ་ད་བཀག་ཡག་གི་ཇུས་ཞེ་དྲག་བྱས་བྱུང་། བཀག་ཡག་ཇུས་བསམ་གྱིས་མི་ཁྱབ་པ་བྱས་བྱས་ནས་ང་ཅི་ད་ལ་ཨ་མི་རི་ཀ་མ་འགྲོ་རོགས་བྱེད་ཟེར། ཞེ་དྲག་ཨུ་ཚུགས་བྱེད་ཀྱི། ཨ་ནི་ཨ་མི་རི་ཀ་མ་ཕྱིན་པ་ཐབས་མེད་ཟེར། ང་གསེར་དངུལ་མགྲོན་པོ་ཡོད་ཅེས། གསེར་དངུལ་ང་ཚོས་བཙོང་ཆོག་གསུངས། ང་ཚོ་ཡིན་གཅིག་མིན་གཅིག་ཨ་མི་རི་ཀ་ལྟ་བྱེད་དགོས་ཡོད་ཟེར་ཞུས་པའི་སྒང་ལ། ཨ་མི་རི་ཀ་ཌོ་ལར་ཁྲི་5་གནང་བྱུང་། ཁྲི་5་གནང་ནས་ཨ་ནི་བས་ཁྱོད་རའི་ལག་ན་བྱེད་རོགས་བྱེད་ཟེར། དམིགས་བསལ་གྱི་བོད་སོག་ལས་ཁུངས་ཀྱི་སྤྱི་ཁྱབ་བརྒྱུད་བྱས་ནས་ཚོང་བ་རབ་ཅིག་སྐྱེལ་ག་ཕེབས་བྱུང་། ཨ་ནི་ངས་དེ་ཙང་ནས་མ་ཞུས། མ་ཞུས་པ་བྱས་ནས་ཁ་ནས་མ་ཞུས་ཟེར་ག་བྱས་ན། དོན་དག་བླངས། ཁ་ཁ་བླངས། ཁ་ནས་མ་ཞུས་ཟེར་ག་བྱས་པ་འདྲ་སྐད་ཆ་ལྷག་ཡོང་བསམ་ནས་ངས་ཚགས་པར་བརྒྱབ་ཡིན། དེ་ཞང་ཧའེ་གི་ཚགས་པར་ནང་ལ་ཅིག་འདུག་ཞོགས་ཀས་ཚགས་པར་ཞིག་འདི་ནང་ལ་ཅང་གི་བས་འདི་འདྲ་གནང་བྱུང་སྟེ། ང་ཚོ་བོད་གཞུང་ནས་བས་ང་ཚོས་དགོས་མཁོ་ཡོད་ཅེས་ལ་སོགས་པ་རྒྱ་ནག་པོ་གནང་ཡོད། འདི་འདྲ་སོང་ཙང་ཨ་ནི་ཞུ་གི་མེད། བྱས་ནས་ཨ་ནི་མཐུན་ལམ་ཡག་པོ་བྱུང་ཟེར་རབས་བྱས་བྱས། འདི་བྱས་པ་ཡིན། འདི་ནང་བཞིན་ད་འདི་ནང་བ་ཅིག་ཨ་མི་རི་ཀ་ཐུག་དབྱིན་ལན་ལ་ཐུག་འདི་ཚོ་ལས་ཅིག་མང་པོ་ཅིག་ལས་ཅིག་འདྲ་མི་འདྲ་མང་པོ་བྱས་ཡོད། བྱས་ཙང་འདི་འདྲས་ད་ག་སོག་རེད། བྱས་ནས་ད་ང་ཕ་གིར་བསྡད་པའི་སྒང་ལ། ཨ་མི་རི་ཀ་བསྡད་པའི་སྒང་ལ་དང་པོ་ང་འདིར་སླེབས་དུས་སན་ཧྥ་རན་སི་སི་ཀོ་སླེབས་པའི་སྒང་ལ་ཚགས་པར་རྒྱག་མཁན་གྱི་ཚོགས་འདུ་བྱུང་། དེ་ཁོང་ཚོས་དྲི་བ་བྱེད་ཀྱི་ང་། ཨ་ནི་ཁྱེད་རང་ཚོ་ཁང་པ་ཡོང་ངེས་བོད་ལ། ཨ་ནི་དབྱིན་ཇིའི་འོག་ལ་རེད། རྒྱ་མིའི་འོག་ལ་རེད་ཅེས་དྲི་གི་འདུག་ང་ཚོ་ཁང་པ་ཡོང་ཟེར། ད་ཁང་པ་པས་ལོ་སྟོང་ཕྲག་སྔོན་ནས་ཀྱང་ཨ་ནི་རྩེ་ཕོ་བྲང་པར་ཅིག་བསྟན་ཅིག་འདི་ཅི་ད་ང་ཚོའི་ཁང་པ་རེད་ད། འདི་བོད་མི་བོད་པའི་མིས་ལག་པས་བརྒྱབ་པའི་ཁང་པ་འདི་འདྲ་རེད། ཡིད་ཆེས་ཀྱི་མི་འདུག་ཨ་ནི་ཁྱེད་ཚོ་རྒྱ་མིའི་འོག་ཡིན་པ་དབྱིན་ཇིའི་འོག་ཡིན་པ་ཅི་ལྟར་ཟེར་གྱི་འདུག་ཨ་ནི་ང་ཚོ་རྒྱ་མིའི་འོག་མེད། དབྱིན་ཇིའི་འོག་མེད། ང་རང་ཚོ་བོད་རང་དབང་རང་བཙན་ཅན་བསྡད་ཀྱི་ཡོད་ཟེར། ཨ་ནི་འདི་ཚོའི་སྐད་ཆ་ལྷག་ཁྱབ་བསྒྲགས་རེད་པ་ཡག་ཐག་ཆོད་བྱེད་རྒྱུ་བྱུང་། ང་ཚོ་བོད་རང་བཙན་ཡིན་པའི་ལོ་རྒྱུས་རེད་པ་མང་པོ་ཅིག་བཤད། ཨ་ནི་དེ་ཙང་ཁོང་ཚོས་ངའི་རྩར་དེབ་མང་པོ་ཁྱེར་སླེབས་བྱུང་། དེབ་མང་པོ་ཁྱེར་ནས་རྒྱ་མིས་འདི་གསན་བཞིན་འདུག་ག་ཟེར་བས། ཆེན་ནི་ཡ་ཡིན་ན་ཅི་གསན་ཅིག་ལོ་རེ་ནང་རྒྱ་མིས་དེབ་རེ་གཏོང་གི་གོ་མིན་ཏང་གི། ད་དེབ་འདི་དབྱིན་ཇི་རེད། ཨ་ནི་ཡན་དེ་སྐད་ཡིག་ཁྲིད་ཡོད་དུ་མ་ཀློག་པའི་སྒང་ལ། ཨ་ནི་འདི་ནང་ལོ་རེ་རེ་ནང་བོད་ཀྱི་ནང་ལ་ཨ་ནི་དཔོན་པོ་བསྐོ་བཞག་དཔོན་པོ་ཕབ་པ། ཨ་ནི་ཅིག་ཡིན་ན་ཕན་ཐོགས་ཆེ་བའི་ལོ་རྒྱུས་སྐྱག་རྫུན་ཤ་སྟག་ཅིག་མ་གཏོགས་ཅིག་ ད་རྦད་དེ་ང་ཚོ་བོད་པ་ཨ་མཆོག་བཀག་བྱས་ནས་ཁོང་ཚོས་ཕ་གིའི་དེ་བོད་ཁོངས་བོད་རྒྱ་མིའི་ཁོངས་ཡིན་པ་གསལ་བསྒྲགས་ཞེ་པོ་ཅིག་བྱེད་ཀྱི། ད་འདི་ཨ་ནི་ང་དཔེ་ཞེ་དྲག་འདི་བྱས་ན་ཚུར་སླེབས་པ་ད་ག་ནམ་རྒྱང་ཞུས། ད་ང་ཚོས་དཔེ་ད་ནི་འདི་འདྲའི་གོ་བྱུང་། ཏན་ཏན་ཁྱབ་བསྒྲགས་མ་གནང་འདི་སྐྱོན་ཞེ་དྲག་འདུག་ཡིན་གཅིག་མིན་གཅིག་འདི་བྱེད་དགོས་ཚུལ་ངས་གཞི་ནས་ཨ་ནི་རྒྱལ་རབས་བྲིས་ཡག་གི་ངས་འགོ་བཙུགས་ཡིན། ཕར་ལོག་ད་ག་ཨ་ནི་ག་སོ་བསླབ་བྱ་གནང་མཁན་ར་བོ་མང་པོ་བྱུང་། ཕྱིའི་རྒྱལ་ཁབ་དཔོན་པོ་རུ་དེ་ཚོ་མང་པོ་དཔེ་བསླབ་བྱ་གནང་གི་འདུག་སོ་སོས་མིག་གིས་མཐོང་བྱུང་། ཉམས་མྱོང་ར་བ་ཕྲ་ལ་ཕྲན་བུ་བསགས་ཐུབ་བྱུང་། དེ་འདྲ་སོང་ཙང་ཨ་ནི་ངས་གཞི་ནས་རྒྱལ་རབས་བྲིས་ཡག་ཨ་ནི་དཔེ་ཨུ་ཚུགས་རབ་རྒྱབ་བྱས། ཨ་ནི་བོད་ནང་ལ་སྡོད་དུས་རེད། ད་དུ་བ་རི་ཆར་སན་དང་ཁོང་ཚོ་ཡར་མར་ཨ་ནི་ཁོང་ཚོ་ལ་དྲི་བ་རུམ་འདྲི་བྱས། ཨ་ནི་ང་རས་གང་ཤེས་པ་རབ་བྱས་བྱས་བྱས་ང་རྒྱལ་རབས་རབ་དེ་འགོ་དེ་ངས་བོད་ནང་བཙུགས་ཡིན། བཙུགས་པ་ཡིན་ཏེ། ད་སྐབས་ངན་པ་རབ་ཅིག་ལ་ད་ང་ཕར་ལོག་ནས་ཟླ་བ་ཁ་ཤས་ཤིག་སོང་ནས་ད་ཡི་རྒྱ་མིས་གུང་ཁྲན་ཏང་གི་མི་སྣས་འདི་བྱས་པ་རེད། འདི་བྱས་ན་ཡང་རྒྱ་མིའི་བཀའ་མོལ་ཞུ་ག་མར་རྒྱུགས་ཟེར་བྱས། ད་འདི་ད་ཅིག་གི་འདི་རུ་མེད་མ་འདྲ་ད་སོགས་རེད། ང་དམིགས་བསལ་བྱས་འདི་གཏོང་གནང་འདི་མེད་མ་འདྲ། རྩེ་ཚེ་གསུམ་ལྷ་མོའི་སྐུ་མདུན་ལ་གཟེངས་རྟགས་ཞུ་གནང་ནི་ང་དང་སྐུ་ངོ་རྩེ་ཕྱག་ཐུབ་བསྟན་རྒྱལ་པོ་ལགས་གཉིས་ལས་བྱེད་དུ་བྱས་ནས་ཨ་ནི་གཏོང་གནང་བྱུང་། རྒྱ་མིའི་བཀའ་མོལ་ཞུ་ག་ཨ་ནི་རྒྱ་མིའི་བཀའ་མོལ་ཞུ་ག་གཏོང་གནང་ཡའི་སྐབས་ལ་ཡིན་ནའི་ཨ་ནི་ཅིག་གིས་ད་བོད་ཀྱི་གནས་ཚུལ་རབ་ཅིག་ཤེས་དགོས་ཡ་ཡིན་པ་སོང་ཙང་ཨ་ནི་མ་ཐོན་གོང་དེ་ཨ་ནི་རྒན་ཨ་ལེ་ཉའི་སྔ་མའི་ཆིངས་ཡིག་ལ་སོགས་པ་དེ་ཚོ་མ་ཤེས་ན་འགྲིག་མ་རེད། ང་ཆིངས་ཡིག་དེ་ཚོ་བལྟས་ཆོག་ཅིག་དེ་གནང་རོགས་གནང་ཞུས་བྱས། ཨ་ནི་ང་རང་ད་རྩེ་དཔོན་ཡིན་པ་རེད་དེ། ཡིན་ནའི་ཡང་དྲུང་རྩིས་གཉིས་ཐེ་བ་བྱས། ཨ་ནི་ཕྱག་བྲིས་དུས་སུ་བྱས་ནས་ང་མི་སྒེར་ལྷུན་གྲུབ་དགའ་ཚལ་ལ་ཆིངས་ཡིག་དེ་ང་བསྟན་པ་གནང་བྱས། ཨ་ནི་འདིའི་སྐབས་གང་ཐུབ་ཐུབ་ཅིག་ངས་ངོ་བཤུས་རྒྱག་བཅུག་དྲུང་ཡིག་བྲིས་ཡོད་རྒྱབ། དེ་ནས་ད་སང་ཉིན་ཐོན་ཡག་རོ་ཅིག་རེད། ད་རེས་ངས་ངོ་བཤུས་རྒྱག་འགྲོ་གི་རེད། ཆིངས་ཡིག་དེ་ག་དེ་ངས་གང་ག་ཆ་ལག་ཆ་ཚང་རེད་པོ་ངོ་མ་ཡོད་མ་རེད། ངའི་ལག་པ། ཟིན་བྲིས་གང་ག་ང་ལག་པ་ཐེབས་རེད། ད་ངས་བཤུས་པ་རེད། གང་ག་ཆིངས་ཡིག་ངོ་མ་ནས་ཚུར་བཤུས་ནས་ངའི་ལག་པ་ཐེབས་བྱུང་། འདི་ནས་ད་འདི་སྐབས་རབ་དེ་ཡག་པོ་བྱུང་བ་རེད། ག་ཡིན་ཟེར་ན་མི་སྒེར་སྐད་ཆ་ག་འགྲོ་ཉན་རེད་པ། རྒྱ་མིའི་སྐད་ཆ་ག་འགྲོ་ཉན་སོང་ཙང་ངས་ཞུ་བའི་བདེ་པོ་བྱུང་། འདི་ནས་ཤོག་དྲིལ་རབ་ཆེན་པོ་འདི་ག་ཚོད་ཅིག་འདུག་འདི་ཅང་ལ་མར་བཀའ་མོལ་གནང་ཞེ་དྲག་ཅིག་རེད། ད་འདི་ལྟ་འདོད་ཞེ་དྲག་བྱུང་དུས་དུས་ཚོད་ཁོམ་མ་བྱུང་ང་། ཨ་ནི་ཙང་འདི་མི་འདི་ཚོ་ཁ་གང་ག་ལོག་ལ་ཡིད་བཞིན་ནོར་བུ་ད་སྐུ་ཕྲེང་13་པ་ཆེན་པོ་འདི་རེད། འཇོག་རྩིས་གནང་ཞིབ་མཇལ་གནང་ཞེ་དྲག་ཅིག་འདུག་སྟེ་ང་འདི་ཙང་ནས་ལྟ་ལོང་མ་བྱུང་ཤག་འདི་ནང་ལ་ལྟ་གི་ཡིན་ན་ང་ད་ལྟའི་དེབ་འདི་ལ་ཧྲག་ཙི་ཅིག་ངས་བྲིས་ཐུབ་ཀྱི་ཡིན་པ་འདྲ། ཨ་ནི་བྱུང་མ་སོང་། ད་འདིའི་རྩིས་གཞི་དེ་ང་བྱུང་མ་སོང་། འདི་ན་མར་ཡོང་བ་རེད། མར་ཡོང་རྒྱ་མིའི་སྐད་ཆ་རུ་ཆེ་ཁ་ཆེ། ད་འདི་ཡིག་རྙོག་དྲ་མང་པོ་ཅིག་ཡོད་རེད། འདི་རྗེས་མ་སྐབས་སོ་སོའི་སྐབས་ལ་ཞུ་ཆོག་ཅིག་ད་ནི་དེ་ཞུ་ནི་ཆོག་ཚུགས་ཀྱི་མི་འདུག་ཨ་ནི་འདི་ནས་ད་རྒྱ་མི་དང་འབྲེལ་མ་འབྲེལ་བྱུང་བྱས་བསྟུན་ནས་ང་ཚོས་སྐད་ཆ་ཞུ་གི་ཞུ་གི་ཐོག་ལ་དཔེ་མི་སྣ་ཡ་དེ་རུ་གནང་ག་སོགས་རྒྱ་མི་བཙན་འཛུལ་རུ་བྱས། རྒྱལ་བ་རིན་པོ་ཆེ་གྲོ་མོ་བར་ཆིབས་བསྒྱུར་གནང་གཅིག་བྱས་འདིར་སུ་གནང་རེད། འདི་ནས་ངས་མ་ལོག་ཡིད་བཞིན་ནོར་བུ་ཇི་ལྟར་ལས་ངས་དགོངས་སྐོར་ཞུས་པ་ཡིན། ད་ང་ལོག་བདེ་པོ་མི་འདུག་ལོག་གི་མེད་ཟེར་སྙན་སེང་ཞུས་པ་ཡིན། བཀའ་ཤག་ཆོས་རྒྱལ་ཚང་མ་སྙན་སེང་ཞུས། ཨ་ནི་ང་གཟུགས་པོ་བདེ་པོ་མི་འདུག་ཟེར་རབས་བྱས་ནས་ངས་བས། ད་རྒྱ་མི་འོག་ལ་རྐུ་བའི་རྒྱུ་བསྡད་པ་ལས། རང་དབང་ལུང་པ་ཅིག་ལ་བསྡད་ནས་ཅིག་བྱེད་རྒྱུ་འགྲུབ་པ་འདྲ་བྱུང་ན་བསམ་ནས། ངས་དཔེ་བློས་བཏང་བྱས། ཨ་ནི་ཕ་རི་བར་དུ་བཅར། ཕ་རི། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡའི་ཉིན་གང་དེ། ཆོས་རྗེ་ཟེར་མཁན་དེ་གཤམ་ཙེ་བར་དུ་ཕེབས་སྐྱེལ་བཅར། ཨ་ནི་ངས་མར་ལོག་པ་ཡིན། རྒྱ་གར་ལ་བསྡད་པ་ཡིན། རྒྱ་གར་ལ་བསྡད། ཨ་ནི་རྒྱ་གར་ལ་བསྡད་རིང་ལ་ང་ལྷོད་པོ་བྱུང་བ་རེད། ཨ་ནི་ངས་ཡིག་ཆ་འཚོལ་ག་ཕྱིན་པ། ཡིག་ཆ་ག་ས་ག་ལ་བཙལ། ཨ་ནི་ནང་ལོགས་ལ་བོད་ལ་ཕར་ཕྱག་བྲིས་དང་སྐུ་ངོ་ཕ་ལྷ་དེ་ཚོ་སྙིང་རྗེ་ད་ཅིག་གི་མཛད་དཀའ་དང་སྐུ་མཉེལ་པོ་ཞེ་དྲག་ཡོད་རེད་དེ། ཡིག་ཆ་རབ་འདྲ་མ་གནང་། ཨ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མ་དེ་རབ་འདྲ་དཔེ་ཆ་རབ་འདྲ་གནང་ཤག་ཨ་ནི་འདི་ནས་ད་ནང་ལ་སེམས་ཤུགས་ཡོད་པ་འདྲ་བར་འདི་ཚོས་ང་དཔེ་ཆ་རབ་འདྲ་མ་གཏོང་གནང་ཤག་ཨ་ནི་ངས་མི་ལྷོད་ལྷོད་བྱུང་ཙང་དེ་བྲིས་རབ་ཅིག་བསྡད་ནས་ཕལ་ཆེར། པའི་པོ་ཏི་གཅིག་ཙམ་རབ་ཅིག་ད་ག་སོ་རེ་གླེགས་བམ་གཅིག་ཙམ་རབ་ཅིག་ལོང་ཡོང་ཡ་ཁ་ཐུག་དེ་རྒྱལ་བ་རིན་པོ་ཆེ་ཆིབས་གདོང་ག་སོ་རེ་དེ་རེད། བུདྡྷ་ཇཡ་ནྟི་ཟེར་དེ་རེད། ད་སངས་རྒྱས་ཀྱི་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་རྒྱ་གར་གཞུང་དུས་ཆེན་འདི་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་བྱས་མར་ཆིབས་བསྒྱུར་གནང་སོང་། འདིའི་སྐབས་ལ་ཡང་བཀའ་མོལ་ཡག་ཤོས་མ་ཤོས་མང་པོ་ཞིག་ཡོད་རེད། ང་ཚོས་ཅིག་རྒྱ་མིའི་གནས་ཚུལ་ལ་བརྟེན་མང་པོ་ཞིག་འདི་ཚོ་རྗེས་མ་ཞུས་ཆོག་འདིའི་སྐབས་ལ་རྒྱལ་བ་རིན་པོ་ཆེ་ད་ཁྱོད་རས་དེ་འདི་ཅིག་བྲིས་ཀྱི་ཡོད་འདྲ། ད་འདི་ཞུ་གི་དགོས། ཡིན་གཅིག་མིན་གཅིག་ཞུ་གི་དགོས་ཟེར་འདི་གནང་བྱུང་། ཨ་ནི་འདི་ནས་པའི་སྤོབས་པ་རབ་སྐྱེ་སྐྱོང་རབ་ཅིག་བརྒྱབ། ནམ་རྒྱུན་ནས་ཅིག་བྱེད་ཀྱི་ཡོད་རེད་དེ། དེའི་སྒང་ལ་པའི་སྤོབས་པ་རབ་ཆེ་རུ་ཅིག་བཏང་བྱས། ཨ་ནི་ངས་ཞེ་དྲག་སྙིང་རུས་བྱས་ནས་དེབ་དེ་བྲིས་པ་ཡིན། དེབ་དེ་མར་བྲིས་བྱས་ད། མར་བྲིས་པའི་སྒང་ཨ་ནི་59ལོ་རྒྱལ་བ་རིན་པོ་ཆེ་མར་ཆིབས་བསྒྱུར་གནང་རེད། དེ་སང་དེབ་དེ་ག་རོ་རོ་ཅིག་ཚར་ཡོད་རེད། མར་ཚར་ཡོད་རེད་དེ། ཨ་ནི་ཡང་དོན་གཅོད་བསྐོ་བཞག་གནང་བྱས། དེ་འདི་ལས་ག་སོ་རེད། དོན་གཅོད་ཀྱི་ལས་ཀ་རུ་བྱས་བསྡད་པའི་སྐབས་ལ་ཡིན་ནའི་ངས་འདི་ཞོར་ཞོར་ལ་དེ་ལེ་ཚན་རེ་རེ་ཚར་ད་ག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ལ་ཡ་སྤྱན་ཞུ་ཕུལ། དེ་ཚོ་ལ་བཀའ་ཆོས་ཞུས། ཡང་མར་ན་ཡང་འཛོམས་འཛོམས་ཡིན་ན་མ་ལས་བསྡད་པ་ན་ཅེ་ད་ཁྱོད་རས་དེབ་དང་པོ་འཇོག་ཅིག་གཉིས་པ་འཇོག་ད་གསུམ་པ་འཇོག་མ་བཅུག་ང་ག་རེ་བྱེད་ཀྱི་ཡོད་སོང་ཅེ་འདི་འདྲས་ཟེར་མ་བཀའ་འདེད་གནང་ཅེ་འདི་འདྲས་འདི་འདྲས་རབ་བྱས་ནས་འདི་བྱས་པ་ཡིན། དེབ་དེ་མར་ཁྲིད་ཡོང་བའི་སྐབས་ལ་ད་རྒྱལ་ཚོགས་ལ་ཞུ་ཡག་དུས་ཚོད་དེ་སླེབས་པ་རེད། རྒྱལ་ཚོགས་ཞུ་ཡག་དུས་ཚོད་སླེབས་དུས་ད་རྒྱལ་ཚོགས་ཀྱི་ཡིག་ཆ་མང་པོ་ཅིག་དགོས་འདུག་ད་འདི་ག་དེ་ང་རས་ཤེས་ལ་མ་ཤེས་ལ་ད་ལོ་ཡ་གཉིས་ཡོད་རེད། པུ་ཤུམ་ཏམ་ཟེར་ཅིག་ད་ཌི་ཀི་སན་ཟེར་ཅིག་ལོ་ཡ་གཉིས་ཡོད་རེད། ཁོ་གཉིས་ད་དབྱིན་པོ་སྐད་ཆ་བཤད་ནས་ད་ག་སོ་རེད། ད་བྱ་དེ་མེད་ས་བོང་གུ་ནམ་ཚོད་ཟེར་བྱུང་བ་ད་འདི་བྱེད་ཁ་ཆེ་བར་ངས་ཅིག་ངས་ཤེས་ཀྱི་ཡོད་མདོག་མདོག་བྱེད་ཁ་ཆེ། བོད་པའི་ལོ་རྒྱུས་རུ་ཚོ་ཁོང་ཚོ་བཤད་ཁ་ཆེ་ཁ་ཆེ། ཨ་ནི་ཁོང་ཚོས་འདི་ཅན་རྒྱལ་ཚོགས་ལ་བཀའ་མོལ་གནང་ཡག་གི་ཡིག་ཆ་དེ་གི་དེ་དེ་ཙང་རྒྱལ་ཚོགས་ཐོན་ལམ་དེ་བཟོས་པ་རེད། ད་དེ་ཆེན་པོ་ཡོད་མ་རེད། ད་དེ་དེབ་དེ་མིང་ག་ཟེར་ཡོད་ན་ཅིག་ཟེར་གི་ཡོད། ག་ས་ཤང་ཨ་ཐུ་ལ་ཐུགས་རྒྱུས་མེད་འགྲོ། དེབ་ཅིག་ཡོད། State of Tibet ཡིན་ན་ཅིག་ཟེར་རེད་ན། འདི་འདྲ་ཅིག་ད་བོད་ཀྱི་གནས་སྟངས་སྐོར་དེབ་ཅིག་བཟོས་པ་རེད། བཟོས་བྱས་ད་འདི་ང་རང་ཚོ་གཞུང་ཐོག་ནས་བཟོ་ན་ད་ངས་འདི་ད་འདི་གནས་ཚུལ་རབ་འདི་ག་སོ་རེད་བཤད། ཨ་ནི་ཁོང་ཚོས་རྒྱལ་སྤྱིའི་ཁྲིམས་གཏུག་ལ་མཐུན་པ་བྱས་ནས་ད་འདི་བཀྲམ་ཡག་རེད། རྒྱལ་ཚོགས་ཀྱི་མི་སྣ་ཚོ་བཀྲམ་ཡག་བྱས། ཨ་ནི་འདི་ཚང་རྒྱལ་ཚོགས་ལ་ཞུ་སྐུལ་ད་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་སྐུ་ངོ་དང་། སྐད་སྒྱུར་ལ་ཚོགས་འདུ་རིན་ཆེན་ལགས་ང་བཅས་ང་ཚོ་གསུམ་པོ་དེ་ག་རྒྱལ་ཚོགས་ལ་ཕ་གི་དེ་ཞུ་ག་ཕྱིན་པ་རེད། ཞུ་ག་ཕྱིན། དེ་ཕྱིན་ཨ་ནི་འདི་ནས་ད་གནས་ཚུལ་བ་ཞེ་དྲག་ཧ་གོ་གི་རེད། བོད་པའི་གནས་སྟངས་འདི་འཛམ་བུ་གླིང་གི་མིས་ཤེས་ཀྱི་མེད་པ་ཅིག་ཞེ་དྲག་ཤེས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཡིད་བཞིན་ནོར་བུ་བཀའ་གནང་ད་འདི་གལ་ཆེན་པོ་འདུག་ཨིན་ཇི་ནང་ལ་རྒྱལ་རབས་ཅིག་བྲིས་ཡ་གལ་ཆེན་པོ་འདུག་ད་ཁྱོད་རའི་རྒྱལ་རབས་འདི་ཨིན་ཇི་ནང་ལ་བྲིས་བཀའ་གནང་བྱུང་། ཨ་ནི་རྒྱལ་རབས་འདི་ཚང་ལ་མ་ཚང་ལ་འདི་གཅིག་ཡོད་རེད་པས། ད་ཟིན་བྲིས་ནང་ལ་བསྡད་ཡོད་རེད། ཨ་ནི་ད་ག་རང་ཡོང་ཨང་ཟེར། ངས་འདི་ཁེ་ངས་མ་སུ་རི་ལ་ར་སི་ཀྲན་བོན་ཟེར་གྱི་ཁོང་ལ་རོགས་བྱེད་རོགས་བྱེད་ཟེར་ཨིན་ཇི་ནང་རོབ་ཙམ་བསྒྱུར། འདི་མ་ཡོང་མ་ད་ག་ངས་ནམ་རྒྱུན་ང་རའི་འདོད་པ་ཅན་འདི་བྱས་ཡོད་མ་རེད། ངས་ནམ་རྒྱུན་རྡ་རམ་ས་ལ་མ་བཅར། ཨ་ནི་བཀའ་ཤག་ཅིག་དང་གང་ག་སྤྱན་འབུལ་ཞུས་བྱས་འདི་འདྲས་ཅིག་བྲིས་ཡོད། ད་འདི་སྐྱོན་ཡོད་ན་པས་འདི་གནང་རོགས་གནང་། ང་ཨ་ནི་ཨ་མི་རི་ཀ་ཕྱིན་ཏེ་པར་འདེབས་བྱེད་པར་འགྲོ་གི་ཡིན་ཞུས་བྱས་ཨ་ནི་འདི་གནང་ཆོག་ཁོ་རང་ཚོ་གཟིགས་བྱས་ཨ་ནི་ཨ་མི་རི་ཀ་ཕྱིན། ཨ་ནི་ཨིན་ཇི་འདི་སྔོན་ལ་སྟོན་དགོས་ཡ་དེ་བ་འདི་འདྲ་ཟེར་བསྡུས་བསྡུས་ཅིག་སྟོན་དགོས་ཡ་དེ་རྒྱུ་མཚན་འདི་རེད། ག་ཡིན་ཟེར་ན་ཕྱིའི་རྒྱལ་ཁབ་ཀྱི་བོད་ཀྱི་གནས་སྟངས་ཡག་པོ་ཤེས་ཀྱི་ཡོད་མ་རེད། ད་འདིའི་སྒང་ལ་རྒྱལ་ཚོགས་ལ་ཕ་གིའི་ནང་ལ་ཅི་ལྟར་ལ་ཨ་ནི་ད་ང་ཚོའི་བོད་པ་ཅིག་རྒྱབ་སྐྱོར་གནང་མཁན་ཚོ་དེ་ཅིག་གསུང་ག་གནང་གི་ཡོད་རེད་དེ། མང་ཆེ་གི་བོད་པ་རྒྱ་མི་ཁོང་ཡིན་ཀྱང་ཅིག་ད་འདི་རྒྱ་མི་ལོ་ལྟར་རེ་བཞིན་འདི་སྟོན་གི་ཡོད་རེད། ཤོག་ལ་སྟོན་གི་ཡོད་ཙང་འདི་ཚོ་ཉམས་སྣང་ཆེ། ང་ཚོ་བོད་པ་ངོས་ནས་ནི་འདི་ཚོ་ལ་དགག་པ་རྒྱག་མཁན་ཡོད་མ་རེད། སོ་སོས་བསམ་བློ་བཏང་ནས་དེབ་སྟོན་ཐུབ་མཁན་མ་བྱུང་བ་རེད། དེ་འདྲ་སོང་ཙང་ཨ་ནི་མགྱོགས་པོ་མགྱོགས་པོ་དེབ་འདི་བཏོན་པ་ཡིན། དེབ་འདི་བཏོན་པ་འདི་རྒྱ་མི་ལག་པ་ལ་རྗེས་མ་ཐེབས་འདུག་ག་རྒྱ་མིས་ད་ལྟ་ལྷ་ས་ནས་ཅིག་ཅིག་རྗེས་མ་རྒྱག་པ་ཅིག་ཟེར་ཡ་འདི་དེབ་འདི་རེད་མ་གཏོགས་ཅིག་དེབ་འདི་ལ་དགག་པ་མ་རེད། སྔོན་མ་དེབ་འདི་ཁོ་ཚོས་རྒྱ་ཡིག་ནང་ལ་བསྒྱུར། རྒྱ་ཡིག་ནང་ལ་གཉིས་བསྒྱུར་ཤག་ཁག་གཉིས། གཅིག་བསྒྱུར་ནས་ཁོ་ཚོས་སློབ་སྦྱོང་ལ་མར་སྤྲད་ནས་འདི་ལ་དགག་པ་རྒྱབ་ཤོག་ཟེར་གཅིག་སྤྲད། གཅིག་རྒྱ་ཡིག་ནང་བྲིས། ངས་རྒྱ་ཡིག་ཏུ་མཐོང་མ་བྱུང་། ང་ནང་ལོགས་ནས་ཡི་གེ་འབྱོར་ཉན་འདུག་ཁྱོད་རས་དེ་བྲིས་པའི་དབྱིན་ཇི་དེ་དང་མཐུན་གྱི་མི་འདུག་འདི་ག་འདྲས་རེད། དེ་ཁྱོད་རས་དབྱིན་ཇི་བཏང་ཤོག་ཟེར་ཉན་འདི་ང་ནང་ལོགས་ནས་ཡི་གེ་བཏང་ཉན་འདུག་ད་ད་ཚོད་མདོ་མདོ་མི་མང་གི་མི་རེད། དེ་འདྲས་ནས་ཡི་གེ་བཏང་ཉན་འདུག་བྱས་ཙང་ཡང་རྒྱ་མི་དེ་དེ་ལྟས་གཅིག་བཟོས་ཡོད་འདྲ། འདི་ང་འདི་བཟོས་ཤག་ཟེར་ང་ཞུ་རྒྱུ་གས་མེད་དེ་གཅིག་ཡོད་འདྲ། གཅིག་འདི་རེད། ག་ཟེར་བའི་དགག་པ་རྒྱག་ཆེད་དུ་འདི་བྱས། འོ་ད་འདི་འདྲ་ཟེར་རེད། འདི་དེབ་དང་པོ་དེ་བཟོ་སྟངས་འདི་རྐྱེན་འདི་འདྲ་ཞིག་བྱུང་བ་རེད། ཨ་ནི་འདི་ནས་ཚུར་ཡོང་ཨ་ནི་ད་ག་ཐོག་ལ་ཤུགས་རུ་བརྒྱབ་བྱས་ཨ་ནི་དེབ་འདི་བཟོས་པ་ཡིན། ད་དེབ་འདི་བཟོ་སྟངས་ཀྱི་ལོ་རྒྱུས་རོབ་པོ་འདུག་སེ་ཡིན། དེབ་འདི་བཟོ་སྟངས་ལོ་རྒྱུས་ད་དེ་རྣམ་པ་ཚོས་མཁྱེན་དགོས་ཀྱི་རེད། ཁོས་དེབ་འདི་བཟོ་ག་བྱས་མ་གཏོགས་ཅིག་གི་ཨ་ནི་བས་རང་སོ་རོབ་ད་ཅིག་མེད་འགྲོ་འདི་འདྲའི་དགོངས་ཡོད། འདི་འདྲ་སོང་ཙང་མི་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྔོན་ཆད་མ་བྱུང་པ་ཡང་འདིར་བརྗོད་མེད། དེ་མཆོག་མཁས་པའང་བདག་ལ་ཡོད་མིན་ཏེ་གསུངས་པ་ནང་བཞིན་གྱི། ད་ངས་འདི་གའི་འདི་གཞི་བོད་ཀྱི་རྒྱལ་རབས་ཅིག་ལ་མ་བརྟེན་པར་ང་རྒྱལ་རབས་བཟོ་ཡ་ད་བྲི་ཡ་ཡོད་མ་རེད། ང་གཞི་ཅིག་མེད་པ་ལ་བཟོ་ཡ་ཡོད་མ་རེད། བྱས་ཙང་སྔོན་ཆད་ཀྱི་རྒྱལ་རབས་ཡོད་པ་འདི་གའི་འདི་གཞི་ལ་བཞག་ད་རྒྱལ་རབས་འདི་གའི་འདི་ད་སྔོན་མོའི་ལུགས་སྲོལ་བྱས་ནས་དཔོན་ཐོག་རྒྱལ་ཐོག་སོ་སོའི་སྒང་ལ་མ་གཏོགས་ཡོད་མ་རེད། དཔོན་ཐོག་སོ་སོའི་སྒང་ལ་ཡིན་ནའི་གང་ག་ལོ་གཅིག་བོད་ཀྱི་ཆོས་རྒྱལ་སྐབས་དེ་ཚོ་ཅིག་ལ་ལོ་རྩི་ཡས་ཡོད་མ་རེད། ཁ་ཤས་ལ་ལོ་བྱི་བའི་ལོ་ཟེར་གླང་གི་ལོ་ཟེར་ཡ་རབས་འདི་འདྲའི་ལོ་མ་གཏོགས་ཁ་མ་ཡ་ཡོད་མ་རེད། འདིའི་རྗེས་ལ་ལོ་ཁམས་གཉིས་ཡོད་པའི་ཡོད་རེད། འདིའི་རྗེས་ལ་ཨ་ནི་གཅིག་གི་ག་སོག་རེད། རབ་བྱུང་ཅི་ད་ཡོད་ཅེ་ཨ་ནི་གསལ་རུ་གསལ་རུ་གསལ་རུ་ཕྱིན་ཡོད་རེད། བྱས་ཙང་འདི་གའི་དེ་ཚང་མ་རུག་རུག་རབ་ཅིག་བཟོས་ཅེ་ཨ་ལེ་ཉལ་འདི་གའི་དེ་རུག་རུག་བཟོས། ཨ་ནི་འདི་གའི་དེ་མར་གུང་རབ་ཅིག་བྲིས་ནས། ཨ་ནི་རྒྱལ་རབས་ག་འདྲས་ཅིག་ནང་ལ་བལྟས་ནས་གུང་བྲིས་ནས། ཨ་ནི་པའི་སངས་རྒྱས་ཀྱི་འདས་ལོ་རབ་ཅིག་ལ་ཆ་བཞག་ནས་སངས་རྒྱས་ཀྱི་འདས་ལོ་པས་ཞེ་པོ་ཅིག་ཡོད་རེད། མང་པོ། སོ་སོའི་བླ་མ་སོ་སོའི་བཞེད་པ་མང་པོ་ཅིག་ཡོད་རེད། ངས་འདི་སངས་རྒྱས་ཀྱི་འདས་ལོ་ཅིག་བཀོད་ཡོད། འདི་མདོ་སྟོད་གནས་བརྟན་པའི་ལུགས་བྱས་འདུག་ཟེར་གྱིན། འདི་རྒྱ་གར་གྱི་ལོ་འདི་དང་ལོ་གཅིག་མ་གཏོགས་ཁྱད་པར་མི་འདུག་མདོ་སྟོད་གནས་བརྟན་པའི་ལུགས་འདི་འདི་རེད། ད་ལྟ་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་ནས་བསོད་ནམས་ཐང་པོ་ཆེ་ལ་འདི་ཅིག་གནང་རེད། བསྟན་རྩིས་ཅིག་གནང་རེད། བསྟན་རྩིས་འདི་གནང་བའི་ལོ་འདི་ངས་ཚད་བཟུང་བའི་སྒང་ལ་ད་ལྟའི་རྒྱ་གར་གྱི་སངས་རྒྱས་ཀྱི་གཤེགས་པའི་ལོ་འདི་དང་ལོ་གཅིག་མ་གཏོགས་ཏག་ཏག་འགྲོ་གི་འདུག་བྱས་ཙང་འདི་བསྟན་པ་ཡིན་པ་བྱས། ངས་སངས་རྒྱས་ཀྱི་འདས་ལོ་འདི་འདིར་བཀོད་བཞག་ཡོད། སངས་རྒྱས་ཀྱི་དེ། ད་འདི་ནས་ཡེ་ཤུའི་འདས་ལོ་ཞིག་བརྒྱབ་དེ་ཡེ་ཤུ་འདི་རེད་དེ། ང་ཡང་དགག་པ་ཅིག་སླེབས་བྱུང་། རི་པིན་གྱི་ད་ལྟ་སྐུ་ཞབས་སྐལ་བཟང་ལགས་ཞུ་གི་འདུག་སྐལ་བཟང་ལགས་ཡིན་དེ་ང་དགག་པ་ཅིག་ནས་ཡེ་ཤུའི་འདས་ལོ་ཟེར་བྲིས་བཞག་འདི་ནོར་འཁྲུལ་ཡིན་ཟེར་ནས་གསུངས་འདུག་ངས་ཡེ་ཤུ་གཤེགས་པའི་ལོ་ཟེར་བྲིས་ཡོད་མ་རེད། འདས་པའི་ལོ་ཟེར་བྲིས་ཡོད་རེད། འདི་ཁོང་ཚོས་ཡེ་ཤུ་གཤེགས་པའི་ལོ་ཟེར་རེད་གོ་མ། ཡེ་ཤུའི་འདས་ལོ་ངས་ཤེས་ཀྱི་ཡོད། ཡེ་ཤུ་འཁྲུངས་པའི་ལོ་ནས་བརྩིས་པ་རེད། འདས་ལོའི་བརྩི་སྟངས་གཉིས་ཡོད་རེད། ད་མང་ཆེ་གིས་ད་ལྟའི་དེ་བརྩི་གི་ཡོད་རེད་མ་གཏོགས་ཅིག་ཁ་ཅིག་གིས་ལོ་བཞིའི་སྔོན་ལ་ཡེ་ཤུ་འཁྲུངས་པའི་བཤད་ཀྱི་ཡོད་རེད། དེ་ཚོ་ངས་ཤེས་ཀྱི་ཡོད་དེ། ཨོ་ད་ཁྱོད་རས་ཡེ་ཤུ་གཤེགས་པའི་འཁྲུངས་པའི་ལོ་དེ་ཡེ་ཤུ་གཤེགས་པའི་ལོ་ཟེར་གི་ཡེ་ཤུའི་འདས་ལོ་ཟེར། ཨ་ནི་ཁོ་རང་གིས་ད་ཁོ་རང་ངོས་ནས་ཞེ་དྲག་རེད། དངོས་གནས་འདི་ཚོ་གནང་དེ་ཞེ་དྲག་རེད་དེ། ཡིན་ནའི་མེ་ཡོས་ལ་སོགས་འདས་པའི་ལོ་ཟེར་ནས་ང་རང་ཚོ་ཡོངས་གྲགས་ཁོ་རང་རེད། འདས་པ་འདི་གའི་དུ་འོ་ད་ས་དེ་ད་ས་དེ་རྒྱག་གི་རེད་མ་གཏོགས་ཅིག་གྲོངས་པ་ཟེར་འདི་རྒྱག་གི་མ་རེད་པ། གྲོངས་པ་ཟེར་བྱས་ཙང་ཡེ་ཤུ་གཤེགས་པའི་ལོ་ཡིན་རྐྱང་ཅིག་ང་འདི་ཅིག་དགག་པ་ཅིག་གནང་བྱུང་། གནང་བྱུང་དེ་དུས་ཡག་པོ་འདུག་ང་ཚོས་པས་ངས་འདི་ལན་ཅིག་དང་མ་བུ་ཁོང་གིས་གསུངས་ན་འདི་ལན་འདི་ཡིན་གཅིག་མིན་གཅིག་དེ་རང་དབང་ཚགས་པར་ནང་རྒྱག་རོགས་ཅིག་ཅིག་གསུངས་གི། ད་འདི་དོན་དག་ཆུང་ཆུང་འདི་རེ་ངས་རང་དབང་ཚགས་པར་ནང་རྒྱག་ག་ཅིག་འདི་དོན་དག་མེད་པ་དེ་ངས་རྒྱུགས་ལོང་ཟེར་ནས་ཡོང་གི་རེད། རྐྱེན་འདི་འདྲའི་ཆུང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 ་གི་ཆེན་པོ་བཟོ་གི་འདུག་ང་བྱས་ཙང་འདི་འདྲ་བྱས་ཡོད་བསམ། ངས་ཁ་ཁ་ལ་བསྡད་པ། ངས་ཕམ་ཁྱེད་ཀྱིས་ཁ་ཁ་ལ་བསྡད་མ་གནད་དོན་འདི་ཡིན། ད་ཡེ་ཤུ་འདི་ཡེ་ཤུ་གཤེགས་པ་ནས་ཅིག་བརྩིས་པ་ཡིན། ངས་འདི་ཡེ་ཤུ་བརྩིས། འདི་ནས་ཆོས་རྒྱལ་གྱི་ལོ་རྩིས་འདི་ག་དེ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། གཉའ་ཁྲི་བཙན་པོ་ནས་མར་གསུངས་པའི་སྒང་ལ་ནི་དཔེ་ལོ་རྩིས་བརྩི་ཡ་ཡོད་མ་རེད། འདི་ནས་མར་ཆོས་རྒྱལ་རྣམ་པ་ཚོ་ལ་ད་འདིའི་ཁ་ཐུག་ཏུ་བ་ནས་ཨ་ནི་ཅིག་གནམ་རི་སྲོང་བཙན་ནས་བྱས་ནས་ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་ནས་ཅིག་ལོ་རྩིས་བརྩི་ཡ་ཡོད་རེད། འདི་ནས་མར་བརྩིས་ནས་ཨ་ནི་གུང་གང་འགྲིག་ཐུག་ཐུག་ཐུག་བྱས་ནས་ཉེ་བ་ད་གུང་ཆོས་རྒྱལ་གྱི་འདི་གའི་འཁྲུངས་གཞིས་ལོ་དེ་འདུག་བྱས་པ་ཡིན། ད་བོད་སིལ་བུའི་སྐབས་དེ་ཁག་པོ་འདུག་སྟེ། ཡིན་ནའི་ཡིག་ཆ་གང་ག་གང་ཡོང་ཡོང་བྱས་ནས་བོད་སིལ་བུའི་སྐབས་དེ་འགྲིག་དེ་ནས་ཨ་ནི་ཅིག་གི་ཁ་སོ་རེ་ས་སྐྱའི་དུས་ཚོད་དེ་ཆིང་གི་སི་ཁཱན་གྱིས་བོད་ལ་དབང་བསྒྱུར་བྱས་པའི་ལོ་རྒྱུས་དེ་ཚོ་གང་ག་ཡིག་ཆ་ཁོ་རང་བལྟས་ནས་ཡིག་ཆ་ཁོ་རང་བལྟས་ནས་ངས་བྲིས་པ་ཤ་སྟག་ཅིག་ཡིན་མ་གཏོགས་ཅིག་འདི་ཚོ་སྔ་མ་ནས་ང་ཚོའི་བོད་ཀྱི་ད་ཚང་མས་མཁྱེན་གྱི་རེད་པ། རྒྱལ་རབས་ལོ་རྒྱུས་དེ་ཚོ་གང་གའི་ནང་ལ་བས། ད་འཛོམས་འཛོམས་ལུང་འདྲེན་གནང་དུས་ཅིག་ཅིག་གསུངས་ལས་མ་མ་གོ་གསུངས་ལས་གསུང་གི་རེད་མ་གཏོགས་ཅིག་གཞན་གང་ག་ཐད་རྒྱུག་ལ་བྲིས་པ་ནང་མ་གཏོགས་འགལ་ཡོད་མ་རེད། ད་འདུག་བ་ཕྱི་རྒྱལ་ལུགས་སྲོལ་བྱས་ནས་འདི་དཔེ་ཆ་འདི་འདྲ་ཅིག་ནང་ནས་མཐོང་བྱུང་། ཨང་གྲངས་འདི་འདྲ་ཅིག་ནང་ལ་དེབ་འདི་འདྲ་ཅིག་ཐུང་ཐུང་སེར་ཅིག་ད་རྒྱག་དུས་པར་འདེབས་བྱས་པའི་ལོ་ནས་བཅད་པ་རྒྱག་གི་འདུག་བ། འདི་འདྲ་རང་ད་བྱུང་མ་སོང་སྟེ། ངས་ག་ནས་མཐོང་བ་འདི་ནས་མཐོང་བྱུང་ཟེར་ཚང་མ་འདི་ནང་བཀོད་བྱས་སོ་སོ་བཀོད་བྱས་ནས་འདུག་བྱས་པ་ཡིན། ངས་འདི་དེབ་འདི་བྲིས་པའི་སྒང་ལ། ད་ག་སོག་རེད། ཁུངས་བཙུན་པ་རབ་ཅིག་ཡིན་པའི་ཁུལ་བྱས་ངས་ཁྱེད་རང་ཚོར་ཞུ་གི་ཡོད། དེ་ཚོ་ཡིག་ཆ་འདི་ནང་བསྡད་ཡོད་ད། ཡིག་ཆ་ཕྱོགས་དེབ་འདི་འདྲ་ཅིག་ནང་བསྡད་འདུག་ག། དཔེ་ཆ་འདི་འདྲ་ཅིག་ནང་ནས་མཐོང་བྱུང་ང་ཟེར་ནས་ངས་འོ་ད་འདི་འདྲས་བྱས་ནས། དཔེ་མ་དེབ་འདི་མ་འབྲི་སྟངས་རབ་འདི་འདི་འདྲས་ཡིན། བྱས་ཙང་ཨ་ནི་ད་ག་རེ་ཞུ་དགོས་རེད། ད་ལྟ་ངས་ཞུ་ཡ་འདི་ག་འདི་གང་ག་དེབ་འདི་གནས་ཚུལ་རབ་འདི་གང་དང་པོ་ག་འདྲས་སེ་བྱུང་བ་རེད་གསུང་ཡ་རབ་འདི་ག་འདི་འདི་རབ་འདི་ཡིན། ཨ་ནི་འདིའི་ཐོག་ལ་ད་ག་སོ་རེ་སྐུ་སྒེར་ཡིག་ཚང་ནས་ང་ཕྱག་བྲིས་ཅིག་གནང་ཤག་ཕྱག་བྲིས་ཅིག་གནང་ནི་ཨ་ནི་ཁྱོད་རས་ཅིག་དབྱིན་ཇིའི་དེབ་ཀྱི་ཐོག་ལ་ཨ་ནི་རྒྱལ་རབས་འདི་འདྲ་ཅིག་བྲིས་ནས་ལག་རྗེས་རབ་གང་ཚང་རབ་འདི་འདྲ་ཅིག་བྱས་ཤག་ཡིན་ནའི་ད་དེ་རིང་ཁ་སང་ད་རྒྱ་གར་ལུང་པའི་ནང་ལ་གཞོན་སྐྱེས་མང་པོ་ཅིག་སླེབས་ཡོད་རེད། འདི་གའི་དེ་ལ་ཅིག་ད་བོད་ཀྱི་ནང་ལ་ནི་ད་རྒྱ་མིས་བཙན་གནོན་བྱས་ནས་ད་ལྟ་འདི་འདྲ་རབ་བྱེད་ཀྱི་ཡོད་རེད། དཔེ་ཆ་ཅིག་ད་ཡོང་ཡ་ཡོད་མ་རེད། ཨ་ནི་རྒྱ་གར་ལ་ཡོད་མཁན་མི་དེ་ཚོ་ལ་དེ་བས་ཀྱང་ཁོང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་སོང་ཙང་ཁྱོད་རས་དཔེ་ཆ་ཡོད་ཁུངས་གང་ག་འཚལ་ནས་ཨ་ནི་དཔེ་ད་ག་ལ་ད་དཔེ་གང་དཔེ་ཞིབ་ཕྲ་ཡོད་ཅིག་ཨ་ནི་བྲི་རོགས་བྱེད་ཟེར་ནས་སྐུ་སྒེར་ཡིག་ཚང་ནས་ང་ཕྱག་བྲིས་གནང་ཅིག་ནན་ཏན་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་རེ་གང་ལས་རྒྱལ་བ་རིན་པོ་ཆེ་ནན་ཏན་བྱས་ནས་བཀའ་གནང་གི་འདུག་ཨ་ནི་སྐྱབས་རྗེ་རྣམ་པ་ཚོ་རེད། དེ་ཚོ་ཚང་མ་ལོག་གི་ཡང་པ་ཤ་ནི་ཁྱོད་ངག་དབང་དོན་གྲུབ་ལགས་ཅིག་ད་གི་ང་སྐུལ་མ་ཅིག་གནང་གི་ཡོད་རེད། ད་ཅིག་བྲིས་ཤོག་ཨ་བྲིས་ཤོག་རྩོམ་རིག་ཉག་ཅིག་གི་ག་སོ་རེད། ཚོགས་པ་རབ་འདྲའི་ནང་ལ་དེ་ཞེ་གི་བའི་དེབ་ནང་ཅིག་ཐོན་གི་ཡོད་རེད། ཚིག་ཐོན་རྒྱུ་ཙང་ནི་མི་འདུག་ད་ཐོན་རྒྱུ་མེད་ན་ག་རེ་རེད་ཟེར་ནས་བཀའ་བཀྱོན་གནང་མཁན་ཡོད་རེད། དེ་ཚོས་ང་སྐུལ་མ་ཐེབས་ཀྱི་འདུག་པས། སྐུལ་མ་ཐེབས་བྱས་དངོས་གནས་དྲང་གནས་ཁོང་ཚོ་ག་རེ་ཡོད་རེད་ཟེར་ན་ད། རྒྱལ་རབས་ཀློག་འདོད་བྱས། རྒྱལ་རབས་གོ་འདོད་ཡོད་རེད། བྱས་ཙང་དབྱིན་ཇི་ཅིག་བྲིས་ཚར་རེད་པ། བྲིས་ཚར་རེད་གཞུག་གུ་དེ་ངས་ལེགས་སྦྱར་གཏོང་ག་གཏོང་གནང་རེད་ད། སློབ་གྲྭ་ཁག་གང་ག་ཕྱིན་པ་རེད། ངས་གཞིས་ཆགས་དང་སྦག་ས་དང་ཆོས་སྒར་ཁག་གང་གའི་ནང་ལ་སྐད་ཆ་ཕྱིན་པ་རེད། ད་ཅིག་བྲིས་འགྲོ་ཡི་ད་འདོན་འདོན་བྱེད་དགོས་རེད་ངས། བྱས་ཙང་ད་ཅིག་ཡོད་འདོན་འདོན་བྱེད་དགོས་འདུག་དོན་རྒྱུན་ཅི་མི་འདུག་བཀའ་བཀྱོན་ཞེ་དྲག་གནང་གི་འདུག་དེ་དེ་ཚོ་ང་འགན་འདུག་ག་ཚོད་གནང་ནས་ང་སྐུལ་མ་ཐེབས་ཀྱི། ཨ་ནི་ངས་ཨུ་ཚུགས་མ་རུ་བྱས་བྱས་ད་རྒས་ལོ་ད་རྒན་གོག་རེད་དེ། ཨ་ནི་པས་སོ་སོ་སེམས་ཀྱི་གྲོས་བྱས་ནས་པས་ཕྱིན་ནས་དཔེ་མཛོད་ཁག་མང་པོ་ཅིག་ལ་ཨ་མི་རི་ཀའི་ནང་གི་དཔེ་མཛོད་ཁག་མང་པོ་ཅིག་ལ་ཕྱིན་པ་ཡིན། ཨིང་ལན་ནང་གི་དཔེ་མཛོད་ཁག་ཁ་ཤས་ཅིག་ལ་ཕྱིན་པ་ཡིན། ཨ་ནི་ཅིག་རྒྱ་གར་ནང་ལ་ཡོད་མཁན་གྱི་དཔེ་མཛོད་ཁག་མང་པོ་ཅིག་ད་པ་ནམ་དཔེ་མཛོད་ཅིག་ད་ལ་སྤྲང་པོ་བཟོ་འདྲ་ཅིག་བསྡད་ཅིག་ཉན། དཀོན་མཆོག་གསུམ་དེ་ཁྱོན་ནས་གཡོག་པོ་ཅིག་ད་ག་པར་ཡོང་གི་རེད་ང་། དཔེ་སྤྲང་པོ་བཟོ་འདྲ་ཅིག་བསྡད་ནས་སྒེའུ་ཁུང་ནང་ནས་ཇ་ཅིག་དང་ཉོས་བྱས། ངས་པ་ནམ་དཔེ་མཛོད་ཁང་ནང་ལ་བསྡད་པའི་སྟབས་ཡག་ཅིག་ལ་ད་ལྟ་འདི་ཡོད་པ་ང་ཚོའི་ད་དེ་ཤག་སོང་ད་ལྟ་པར་ནས་འདི་ང་ཚོའི་ཇི་པི་ནཱ་རན་ཇི་པི་ནཱ་རན་གྱི་ཕྱི་རྒྱལ་ལས་ཁུངས་ཞུས་ནས་ང་པ་ནམ་དཔེ་མཛོད་ཁང་བལྟས་ཆོག་པའི་ཡིག་ཆ་ཅིག་གནང་ཡོད་རེད། འདི་ཁོང་ཚོས་ང་མ་འདོད་བཞིན་དུ་འདི་ནང་ཀློག་བཅུག་ཡོད་རེད། ང་འདི་ཀྲུང་ཀྲུང་པ་བསྡད་དགོས་རེད། ཀྲུང་ཀྲུང་པ་བསྡད་དགོས་ད་ཁོས་དཔེ་ཆ་ཅིག་བསྐུར་ཡོད་བསམ་གི་ཡོད་ན་ག་ཡིན་ན་ད་ང་རས་ཤུལ་ཅིག་ཨ་ནི་ཇ་འཐུང་རེད། འདི་སྒེའུ་ཁུང་ནང་ནས་མ་དེ་ཇ་ཅིག་དགོས་ཡོད་ཟེར་ན་མི་ན་རྫ་ཁུག་ཕོར་པའི་ནང་ལ་ཇ་རོབ་ཅིག་འདི་ཚོ་འཐུང་རྗེས་ཟླ་བ་མང་པོ་ངས་དཔེ་མཛོད་པ་ནམ་དཔེ་མཛོད་ནང་ལ་དཔེ་ཆ་ཞེ་དྲག་འདུག་འདི་ཚོ་དེ་འབྲས་ལྗོངས་དཔེ་མཛོད། འབྲུག་གི་དཔེ་མཛོད། བལ་ཡུལ། དེ་ཚོ་གང་གའི་དཔེ་མཛོད་ནང་ལ་ཕྱིན་ངས་ཡིག་ཆ་དེ་ག་རུག་རུག་བཟོས་པ་ཡིན། མ་གཏོགས་ཅིག་ཡིག་ཆ་ད་ག་བྱས་ནས་འདི་རུ་འདི་བྱས་པ་འདི་འདྲ་མ་རེད། ཡང་མི་ཁ་ཤས་དགོངས་ཀྱི་ཡོད་འདྲ། ང་ཡིག་ནང་ཉན་དུ་ཁྱོད་རང་དཔེ་མཛོད་མང་པོ་ཅིག་ཡོད་རེད། དཔེ་ཆ་མང་པོ་ཅིག་ཡོད་རེད་ཅེས་གསུང་མཁན་འདི་འདྲ་འདུག་ང་དཔེ་ཆ་རྩ་ནས་ཡོད་མ་རེད། ང་རས་རྒྱུགས་ནས་མིའི་དཔེ་མཛོད་ནང་ནས་ཨ་ནི་བཤུས་བཞག་པ་ཞིག་ད་མང་ཡིན། འདི་འདྲས་བྱས་ནས་ཨ་ནི་ངས་དེབ་འདི་ལོངས་སོང་། པས་ཅིག་ག་རེ་ཟེར་དགོས་རེད་ད། ཅིག་ད་འདི་ནང་ལ་ང་དཔེ་མཛོད་ནང་ལ་རོགས་རམ་གནང་མཁན་འདི་ཚོ་གང་ག་མཚན་ཡང་བཀོད་བཞག་ཡོད། འདི་ནང་ནས་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ནས་པས་བཀའ་སློབ་བསམ་གྱིས་མི་ཁྱབ་པ་གནང་བྱས་བསྟུན་ནས་ངས་དེབ་འདི་ཕྲ་ལ་ཕྲན་བུ་མི་ལྟ་ཤེས་ཡིན་ཚེ་ཡོང་ཡ་རབས་ཅིག་དང་། ཨ་ནི་ཁ་ཤས་ཀྱིས་ཨོ་འདུག་ཟེར་ཡ་ཡོང་ཡ་རབས་དེ་ཚོ་ནི་དེ་ཚོའི་ཐོག་ཅིག་བཀའ་དྲིན་ཡིན་མ་གཏོགས་ཅིག་ང་རས་འཇོན་བྱས་པ་ག་གེ་མེད། དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། ད་འདི་ངས་འདི་ཡིན་ག་སོ་རེད། དེབ་དང་པོ་བཟོ་ཡག་གི་ལོ་རྒྱུས་རུབ་འདི་ག་དེ་ངས་འདི་ཞུས་པ་ཡིན་མ་གཏོགས་ཡང་ངས་ཆེ་བ་འདོན་འདོན་རུབ་འདི་འདྲ་དེ་རྩ་ནས་ཞུས་པ་འདི་འདྲ་མེད། འདི་ཞུ་དགོས་ཡག་འདི་ད་ཁུངས་བཙུན་པ་རུབ་ཅིག་འདུག་དགོངས་རུབ་ཅིག་བྱུང་ན་ཨ་ནི་ཉན་མ་གནང་མཁན་ཚོ་ཡིན་ནའི་ཨོ་ད་ཁོས་དཀའ་ལས་རུབ་ཏོ་རྒྱབ་ཕར་ཚུར་འདི་བྱས་ཤག་ཟེར་མི་ཡིད་བཞིན་ནོར་བུ་ཅིག་དང་དཀའ་ངལ་ནང་ལས་ད་ཚང་མས་དཔེ་ཆ་མང་པོ་འཚོལ་ག་འགྲོ་མི་དགོས་ལ། དཔེ་ཆ་གཅིག་བལྟས་ནས་གང་ག་ཧ་གོ་མཁན་ཅིག་བཟོས་ཆོག་སོང་ཙང་ད་ངས་དཔེ་ཆ་གང་ག་འཚོལ་ནས་འདི་ན་འདི་ཕྱོགས་བསྡོམས་རབ་ཅིག་བྱས་ནས་ཡོད། ད་ལྟ་ད་དུང་དཔེ་བསམ་གྱིས་མི་ཁྱབ་པ་དཔེ་ཆ་འཚོལ་རྒྱུ་བསྡད་ཤག་ད་དེ་རིང་ཁ་སང་རྒྱ་ནག་ནས་པར་འདི་བྱས་ནས་མང་པོ་ཅིག་ཐོན་གྱི་འདུག་ག་དེ་ཚོའི་ནང་ལས་ལེགས་བཤད་ཡག་པོ་དེ་འདྲ་འདུག་ཁ་ཤས་ཁ་ཤས་ལེགས་བཤད་ཡག་པོ་དེ་འདྲ་འདུག་ཁ་ཤས་ཁ་ཤས་ནི་རྒྱ་མིའི་འདོད་ཕྱོགས་མང་ང་ནི་རྒྱ་མིའི་འདོད་ཕྱོགས་བྲིས་ཤག་ཡིན་ནའི་འདི་ཚོའི་ནང་ལས་ང་ཚོས་ལྟ་རྒྱུ་ཡོད་པ་ཙག་ཏོ་འདུག་ང་རས་མ་མཐོང་ཙག་ཏོ་ད་ཨ་ཁ་སྔན་ནས་མཐོང་རོགས་བྱས་ནས་ངས་བོད་ཀྱི་སྔ་རབས་ཀྱི་འདི་ཚོའི་ནང་ལ་འདི་འདྲས་རྒྱག་དགོས་ཡོད་པ་བསམ་བསམ་དེ་འདྲས་མང་པོ་མཐོང་གི་འདུག་ད་འདི་ཚོ་ངས་རྣམ་པ་ཚོ་ཞུས་བཞག་ན་ཁྱེད་རང་ཚོས་ རྗེས་མ་དཔེ་ཆ་དེ་ཚོ་སློབ་སྦྱོང་གནང་ནས་ཨ་ནི་བློན་པོའི་རྒྱབ་ནས་དེབ་འདི་ལས་རྒྱས་པ་གསལ་ར་ཁུངས་བཙུན་པ་ག་རེ་གནང་རྒྱུ་བྱུང་ནས་ང་ཚོ་རྒན་རེད། ཡག་པོ་ཞེ་དྲག་ཡོང་བ་འདི་འདྲ་སོང་ཙང་། འོ་ད་ངས་དེབ་ཕར་བྲིས་ལུགས་བྲིས་སྟངས་ཀྱི་གནས་ཚུལ་རེད་པ་འདུག་ཞུས་པ་ཡིན། ད་ང་ཚོ་འདི་ཞུ་གི་ཡིན། ད་ག་སོག་རེད། བོད་ཀྱི་སྣོད་བཅུད་ཆགས་ཚུལ་སྐོར་ནས་བཀའ་མོལ་གཞི་ནས་མར་ཞུ་གི་ཡིན། དང་པོའི་བསམ་བློ་རབ་རྒྱས་བྱུང་ན་ད་བོད་ཀྱི་སྣོད་བཅུད་ཆགས་ཚུལ་འདི་ཞིབ་རང་ཅིག་མ་ཞུས་བྱས་འདི་རབ་ཅིག་བྱས་ན་བསམ་བྱུང་། ག་ས་རེད་པས། གལ་ཆེ་ཤོས་དེ་རྒྱལ་རབས་རང་དེ་མར་ཞུས་བཞག་ན་ཡག་ག་མེད་འགྲོ་བསམ་བྱུང་། ཉེ་དུས་ཡིད་བཞིན་ནོར་བུ་སྐུ་མདུན་བཅར་དུས་བོད་ཀྱི་སྣོད་བཅུད་ཆགས་ཚུལ་དེ་རྒྱས་པོ་ཅིག་ཤོད་ཤོག་ཨ། གནད་འགག་ཞེ་དྲག་འདུག་ཨ་ནི་དཔེ་ད་བོད་དེ་རྒྱ་མིའི་ཁོངས་མིན་པའི་གནད་དོན་ཞེ་པོ་ཅིག་འདི་ནང་ནས་ཧ་གོ་རྒྱུ་འདུག་ག་ཟེར་བཀའ་གནང་གི་འདུག་དེ་འདྲ་སོང་ཙང་ཨ་ངས་བོད་ཀྱི་སྣོད་བཅུད་ཆགས་ཚུལ་དེ་ཏོག་ཙམ་རབ་ཅིག་ད་ང་རང་གང་ཐུབ་ཐུབ་རབ་ཅིག་ཞུ་ཡག་དེ་ཞུ་གི་ཡིན། མང་དེ་ག་ནང་བྲིས་ཡོད། ད་འདི་གང་ལ་ཡང་ངས་ལྡབ་སྐྱོར་རམ་གཏོང་ཡག་འདུག་ན་ཡང་ལྡབ་སྐྱོར་གཏོང་གི་འདུག་ཞུས་བྱས་འདུག་ཞུ་གི་ཡིན། ལས་ཀྱི་འདུག་ན་ཆ་བའི་ངེད་ཚོ་གསུང་རོགས་གནང་། ད་ག་སོག་རེད། འདི་ནང་ལ་བོད་ཀྱི་སྣོད་བཅུད་ཆགས་ཚུལ་དུ་མགོ་དེ་རྗེ་དཀོན་མཆོག་འབངས་ཀྱི་སྐྱེས་རབས་ལས་ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན་ཚོ། ད་ཚོ་བོད་ཀྱི་དེ་ཚོ་འདི་རེད། ག་སོག་རེད། ཆགས་ཚུལ་དེ་ཚོ་རེད། ད་དེ་ཚོ་རྗེ་དཀོན་མཆོག་འབངས་ཀྱི་སྐྱེས་རབས་ཟེར་དེ་ཚོ་དང་འདི་རེད། བཀའ་གདམས་ཕ་ཆོས་དང་བུ་ཆོས་ཟེར་འདི་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཡེར་པ་ལྷ་རི་སྙིང་པོའི་མགུལ་ལ་ཨ་ནི་ཅིག་གི་ཇོ་བོའི་རྣམ་ཐར་དེ་གསུངས་པ་ལ་ཕ་ཆོས་དང་། ཨ་ནི་འབྲོམ་གྱི་རྣམ་ཐར་གསུངས་པ་ལ་བུ་ཆོས་ཟེར་བྱས་ནས། འོ་ད་བཀའ་གདམས་ཕ་ཆོས་དང་བུ་ཆོས་ནང་ནས་ཐོན་པ་ཅིག་རེད། རྗེ་དཀོན་མཆོག་འབངས་ཀྱི་སྐྱེས་རབས་ཟེར་འདི་ཚོ། འོ་འདི་ཚོའི་སྐབས་ལ་ཨ་ནི་བོད་འདི་དཔེ་ཡག་པོ་ཡིན་པའི་ལོ་རྒྱུས་རུ་ཞེ་དྲག་ད་གསུང་ཡ་ལ། ང་རང་ཚོ་འདི་ཚོ་ཀློག་ཅིག་ད་བྱས་ན་དངོས་གནས་དྲང་གནས་ཀྱི་ད་བོད་ཟེར་སྐྱིད་པོ་ཡིན་པ་ད་ཡག་པོ་ཡིན་པ་ད་འདི་ཚོའི་ནང་ལ་བལྟས་ནས་བསམ་བློ་བཏང་དུས་དངོས་གནས་དྲང་གནས་ཡིན་པ་དེ་མཐོང་གི་འདུག་སྔན་མ་ནི་ང་རང་ཚོ་བོད་ནང་ལ་བསྡད་དུས་གསུང་ནའི་གི་སྣང་བ་བཏང་གི་ཡོད་མ་རེད། ད་འདི་ནང་ལ་བལྟས་པའི་སྒང་ལ་གང་གསུངས་པ་དེ་དངོས་གནས་དྲང་གནས་འདུག་བསམ་བསམ་རབ་ཅིག་འདི་འདྲ་ཡོང་གི་འདུག་འདི་འདྲ་སོང་ཙང་། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུར་རྒྱལ་བོད་ཅེས་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམར་པོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། སྟོན་བཀྲ་བ་གསེར་གྱི་མེ་ཏོག་ཡོད། དབྱར་བཀྲ་བ་གཡུ་ཡི་མེ་ཏོག་ཡོད། ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། གནས་འདི་ནི་ཁྱོད་ཀྱི་ཞིང་ཁམས་ཡིན། ཞིང་འདི་ནི་འདི་ན་ཁྱོད་ཀྱི་གདུལ་བྱ་ཡོད་ཟེར་ནས་ད་དཀོན་མཆོག་འབངས་ཀྱི་འདི་ནང་འདི་གསུངས་ཡོད་རེད། བྱས་ཙང་འདི་ཚོ་ལས་ཨ་མདོའི་བླ་མ་འདི་འདྲས་ཀྱི་འགྲེལ་བཤད་སྐྱོན་ཤག་འདི་སྐོར་ལ་འགྲེལ་བཤད་སྐྱོན་ཤག་འདི་ཚོའི་ནང་ལས་ཅིག་ད་གངས་རི་དང་མཚོ་དང་འདི་ཚོ་འདི་འདྲས་རེད་ཟེར་ནས་འགྲེལ་བཤད་མང་པོ་ཅིག་སྐྱོན་ཤག་ཡག་པོ་ཞེ་པོ་འདི་འདྲས་འདུག་ད་དངོས་གནས་དྲང་གནས་ཡག་པོ་འདུག་འདུག་དེ་ངས་སྣོད་བཅུད་ཆགས་ཚུལ་འདི་ནང་ལ་ཞུ་གི་ཡོད་ཙང་། རི་དང་གངས་རི་དེ་ཚོ་རྗེས་ལ་ཐོན་རྒྱུ་ཡིན་ཙང་། ད་དེ་གས་ཞུས་ན་ཡང་ཉན་འདོད་རྒྱབ། ཡང་རྗེས་མ་ཅིག་ཤོད་དགོས་ཉེན་ཅིག་བྱས་ཙང་འདི་མ་ཉན་ཀློག་བྱས་འདུག་ཞུས་པ་ཡིན། འདི་ནས་ད་ང་ཚོས་རྒྱ་བཟའ་དང་བལ་བཟའ་ཟེར་འདྲ་ཡོད་རེད་པ། ད་བལ་བཟའ་ད་འདི་རེད། བལ་ཡུལ་ནས་གདན་འདྲེན་ཞུས་པ་རེད། དེ་ཡབ་དེ་ཨོམ་ཤུ་བར་མ་ཟེར་འདི་རེད། བལ་པོ་བལ་པོ་རེད། ཨོམ་ཤུ་བར་མས་དེ་བཀའ་སློབ་གནང་བའི་སྒང་ལ་ཡང་དེ་ཚོ་ད་དེ་ཞེ་དྲག་བོད་ལ་བསྟོད་པ་བྱས་ནས་ཡོད་རེད། ཨ་ནི་བོད་ཅེས་བྱ་བ་འཕགས་པའི་ཁྱད་པར་འཕགས་པའི་ཡུལ། རི་མཐོ་ས་གཙང་གངས་རི་གཉན་གྱི་ཡུལ། བསིལ་ལ་མཛེས་པ་ལྷ་གནས་གཞལ་ཡས་ཁང་། ངོ་མཚར་རྨད་བྱུང་ངོ་མཚར་རྨད་བྱུང་ཕན་བདེ་འབྱུང་བའི་གཞི། ཆུ་བོ་བཞི་འབབ་རྩི་ཤིང་ནགས་ཀྱི་རྩེ། འབྲུ་སྣ་ལྔ་ཁུང་རིན་ཆེན་སྣ་ཚོགས་འབྱུང་། ཞེས་སོགས་དང་། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དབུས་སུ་གདན་ཞུའི་ཞུ་ཡིག་གི་ནང་ལ་ཡང་། ཤིང་རྟའི་དབྱིབས་དང་། འཛམ་གླིང་གི་བྱེ་བྲག་གངས། བྱེ་བྲག་བརྗིད་ལྡན་གངས་རིའི་བྱང་། ལུ་ཧི་དང་འགྲོགས་རིན་ཆེན་ཁུང་། ཁ་བ་ཅན་ཞེས་མིང་གྲགས། བློན་ཆེན་སྟོབས་ལྡན་མི་སྲུན་པ། བོད་ཅེས་བྱ་བ་གནས་པའི་ཕྱིར། ཞེས་དང་། རིན་སྤུངས་ངག་དབང་འཇིགས་གྲགས་ཀྱིས། ནོར་འཛིན་ས་འདི་རྒྱན་དུ་བསིལ་བ་ཡི། བྱིན་པའི་གངས་རི་དཔལ་གྱི་དོ་ཤལ་ཅན། ལྟོ་བ་ཆོས་ཀྱི་རྒྱལ་སྲིད་བླ་ན་མེད། གླིང་རྣམས་ཀུན་གྱི་གཙུག་ནོར་འདི་ཡིན་ནོ། ཞེས་སོགས་རི་མཐོ་ས་གཙང་བ། བསིལ་ལ་མཛེས་པ་ལྷའི་གཞལ་མེད་ཁང་དང་འདྲ་བ། གངས་རིའི་ཕྲེང་བས་ཀུན་ནས་བསྐོར་བ། གསེར་དངུལ་ཟངས་ལྕགས་ལ་སོགས་པའི་རིན་པོ་ཆེའི་འབྱུང་ཁུངས། རྩི་མཆོག་དྲི་ཞིམ་ལ་བཅུད་ཆེ་བ། མི་དཔའ་ལ་རྟ་མགྱོགས་པ་ཞེས་དམ་པ་དུ་མས་ལན་གཅིག་མ་ཡིན་པར་ཡོངས་སུ་བསྔགས་པར་མཛད་པའི་བོད་ཡུལ་གངས་ཅན་གྱི་ལྗོངས་འདི་བཞིན། སྔར་གྱི་རྒྱལ་རབས་རྣམས་སུ་སྟོད་མངའ་རིས་སྐོར་གསུམ་རྫིང་དང་འདྲ། བར་དབུས་གཙང་རིགས་བཞི་ཡུར་བ་དང་འདྲ། སྨད་མདོ་ཁམས་སྒང་དྲུག་མདོ་ཁམས། སྨད་མདོ་ཁམས་སྒང་དྲུག་ཞིང་དང་འདྲ་ཞེས་ཡུལ་གྱི་དབྱིབས་ཙམ་བསྟན། ད་འདི་རེད། ག་རེ་ཟེར་དགོས་རེད། བོད་ཀྱི་སྔ་མོ་སྔ་མོ་བོད་ད་ང་ཚོ་བོད་ཟེར་མཁན་འདི་ ཁ་ཤས་ནང་ལ་ཟེར་གྱི་ཡོད་རེད་པས། བོད་ཟེར་འདི་སྔ་མ་གློ་བའི་བཟོ་འདྲ་བྱས་ཀྱིན་བར་སྐབས་ཅིག་ཆགས་པ་རེད་ཟེར་རབ་འདི་ཟེར་གྱི་ཡོད་རེད། དེ་ཚོ་ནི་འདི་འདྲ་རྩ་ནས་མ་རེད། དེ་ཚོ་ཁུངས་དང་ལུང་ཞིབ་པོ་ཅིག་འདུག་བོད་ཟེར་མཁན་འདི་རྒྱ་མི་དང་རྒྱ་གར་ལ་སོགས་པའི་ཨ་ནི་ལུང་པ་དེ་ཚོ་ད་སྔར་བསྐལ་པ་ཡ་ཐོག་རིང་མོའི་སྐབས་ལ་ཨ་ནི་རྒྱལ་ཁབ་དེ་ཚོ་ཡུལ་ལུང་ཆགས་པ་དང་འདྲ་བ་བོད་པའི་མཉམ་དུ་ཆགས་པ་མ་གཏོགས་ཅིག་རྗེས་ལ་ལུས་པ་དེ་འདྲ་རྩ་ནས་མ་རེད། ང་ཚོ་བོད་དེ་འདི་འདྲ་སོང་ཙང་འདིའི་སྐབས་ལ་ལུང་པ་གང་བ་ཡིན་ནའི་ཀྱི་མཚོ་དང་གངས་དང་རི་ཞིག་དང་སྐབས་དེ་ཨ་ནི་འདི་རིམ་པས་རིམ་པས་ཨ་ནི་ཆུ་ལམ་དེ་ཚོ་ཕྱེ་བྱས་ནས་པ་ནགས་ཚལ་དེ་ཚོ་མར་འདི་བྱས་ག་སོར་མེད་པ་བཟོས། ཨ་ནི་འདི་ནས་མིའི་འགྲོ་བ་རིམ་པས་རིམ་པས་ཆགས་པ་ཅིག་རེད་མ་གཏོགས་ཅིག་གི་བོད་ཟེར་དུས་པས་ཅིག་ད་སྔོན་ལ་ག་སོར་ད་དེང་སང་ཕྱི་རྒྱལ་སྐད་ཟེར་དུས་སི་ཝི་ལའི་ཛེ་ཤན་ནས་སི་ཝི་ལའི་ཛེ་ཤན་རྒྱ་ནག་དང་རྒྱ་གར་དེ་ཚོ་སྔ་པོ་ཅིག་བྱུང་པས་དམའ་འབེབས་རུ་ཞེ་པོ་འདྲ་རྒྱ་མིའི་ཡིག་ཆའི་ནང་ལ་བྲིས་ཤག་དེ་འདྲ་ནི་རྩ་བ་ཉིད་ནས་མ་རེད། དེ་ང་ཡང་རིམ་པས་རིམ་པས་ད་ལྟ་བོད་ཀྱི་འགྲོ་བ་མིའི་བྱུང་ཚུལ་དེ་ཚོ་ཞུས་པའི་སྐབས་ལ་རིམ་པས་ཞུ་རྒྱུ། ད་ལྟ་འདི་ཞུ་ཡ་དེ་ག་རེ་རེད་ཟེར་ན་དབྱིབས་ཙམ་བསྟན་པ་རེད། བོད་སྟོད་མངའ་རིས་སྐོར་གསུམ་པའི་ཞིང་དང་འདྲ་ག་སོགས་རེད།